This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཁྱི་བོད་ཟླ་3་པའི་ཚེས་19་དང་ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་4་རེས་གཟའ་པ་སངས་ལས་རིམ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཇོན་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཀམ་རྒྱལ་བཅས་ཀྱིས་འཚམས་འདྲི་དང་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་གར་ནང་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ན་ཐ་ཇ་སི་ཊར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་ཡོད་པ། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་དབང་སྐབས་བགྲོ་གླེང་གནང་བའི་སྐབས། འཛམ་གླིང་གི་དཀའ་ངལ་མཐའ་དག་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་ལུགས་བཀའ་སྩལ་གནང་འདུག། Any problem should solve through dialogue, through talk, with understanding. དེ་ནས་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་རིང་མིན་སྤྱི་ཚེས་13་ཉིན་ཨ་མི་རི་ཀའི་ནང་ལ་ཨ་མའི་ཉིན་མོ་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་དང་འབྲེལ་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཐེངས་འདིའི་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་མཆོག་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་དབར་རྒྱ་ནག་ནང་མཇལ་འཕྲད་གནང་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་དགེ་ལས་སློབ་ཕྲུག་དགེ་རྩ་ཚོགས་པའི་ངོས་ནས་ལུང་ཁུག་ས་ཁུལ་ཁག་ལ་འཕྲོད་བསྟེན་དང་ཟས་བཅུད་མཐུན་རྐྱེན་འགྲིམ་འགྲུལ་སོགས་ཀྱི་ཐོག་ལ་མཐུན་འགྱུར་གནང་བཞིན་པའི་སྐོར་ལ་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་དང་། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། འཆི་མེད་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་སྤྱི་ཚེས་4་ཉིན་རྒྱ་གར་ནང་ལ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ན་ཐ་ཇ་སི་ཊར་མཆོག་དང་ལས་བྱེད་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ནས། ཞི་བདེ་གོང་འཕེལ་གཏོང་ཕྱོགས་སོགས་གནད་དོན་མང་པོ་ཞིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་དང་། མཇལ་ཁ་གྲུབ་རྗེས་ཨ་རིའི་གཞུང་ཚབ་ཆེན་མོས་གསར་འགོད་པ་ཚོར་༸གོང་ས་མཆོག་ཞལ་མཇལ་བྱུང་ནས་ཁོང་ལ་ཧ་ཅང་སེམས་འགུལ་ཐེབས་པ་དང་། ཁོང་གི་རེ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་བསྐྱངས་ཐུབ་པ་ཡིན་ན་ཧ་ཅང་ཡག་པོ་འདུག་ཅེས་གསུངས་ཡོད་པའི་སྐོར། ཞིབ་ཕྲའི་གནས་ཚུལ་གཤམ་ལ་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་དང་ལས་བྱེད་གཞན་ཁག་ཅིག་ཆེད་དུ་རྒྱ་གར་རྡ་རམ་ས་ལར་ཕེབས་ཏེ། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་4་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་གྲུབ་རྗེས་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་ལ། ཐེངས་འདིར་གོང་ས་མཆོག་དང་མཇལ་འཕྲད་གང་འདྲ་བྱུང་ཡོད་མེད་དང་། གོང་ས་མཆོག་དང་དམིགས་བསལ་གནད་དོན་ག་རེའི་ཐོག་ནས་བགྲོ་གླེང་གནང་ཡོད་མེད་བཅར་འདྲི་ཞུས་པ། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. But I was very inspired to be in his presence and to learn from him, as was the rest of our delegation. We had discussions on a range of subjects, but most important was his view about how the inner peace of individuals can spread and bring broader peace to mankind. Again, it was a wonderful visit, and I'm very pleased to be here. སྐུ་ཞབས་ཁེ་ནེ་ཐི་ཇ་སི་ཊར་མཆོག་གིས་༸གོང་ས་མཆོག་དང་མཇལ་འཕྲད་དེ་ཧ་ཅང་ཡག་པོ་དང་སེམས་འགུལ་ཚད་མེད་ཐེབས་བྱུང་། ང་ཚོ་ཡི་བགྲོ་གླེང་དེ་ངོ་མཚར་ལྡན་པ་ཞིག་བྱུང་སོང་། ཁོང་ཉིད་མ་འོངས་པར་ཨ་རིར་ཕེབས་ཐུབ་རྒྱུ་གལ་ཆེན་ཡིན་སྐོར་ཞུས་ཡོད། ང་དང་ང་ཚོ་ཡི་སྐུ་ཚབ་གཞན་ཚོ་ཡང་ཁོང་གི་ལམ་སྟོན་དེས་ཧ་ཅང་སེམས་འགུལ་ཐེབས་བྱུང་། དེ་ནི་ང་ཚོས་སྔོན་ནས་བཀོད་སྒྲིག་བྱས་པའི་བརྗོད་གཞིའི་ཐོག་ནས་བགྲོ་གླེང་བྱས་པ་ཡིན། ཡིན་ན་ཡང་གལ་ཆེ་ཤོས་ཤིག་ཁོང་གི་དགོངས་གཞི་རང་སོ་སོ་ཡི་ནང་སེམས་ཀྱི་ཞི་བདེའི་ཐོག་ནས་ཞི་བདེ་བསྐྲུན་ཐབས་དང་གོང་འཕེལ་གཏོང་ཐབས་སྐོར་རེད་འདུག་ང་རང་འདིར་སླེབས་ཐུབ་པར་ཧ་ཅང་དགའ་པོ་དང་ངོ་མཚར་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་ཡོད། ཡང་གསར་འགོད་པས་མ་འོངས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུས་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་དྲིས་སྐབས། We will see what happens in time. Thank you very much. Appreciate it. ཁོང་གིས་གནད་དོན་དེ་ནི་སྐབས་དང་དུས་ལ་ལྟ་རྒྱུ་ཡིན་སྐོར་ལན་འདེབས་གནང་ཡོད་པ་རེད། དེ་བཞིན་ཨ་རིའི་གཞུང་ཚབ་ཆེན་མོ་དང་སྐུ་ཚབ་གཞན་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་ནང་ཡོད་པའི་པར་རིས་དེ་དག་ཐོག་ནས་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་སྐུ་ཚབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དང་། བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་གཟིགས་སྐོར་ཕེབས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཡི་མཚན་ཐོག་ཨ་མི་རི་ཀའི་གྲོས་ཚོགས་ལ་ཐུགས་རྗེ་ཆེའི་གསུང་འཕྲིན་ཞིག་ཕུལ་གནང་འདུག། ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29རུ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་གོང་མས་གྲོས་ཚོགས་ཡིག་ཆ་ཨང་429། As Resolution ཞེས་པ་དེ་བཞག་ཡོད་པ་དང་། གྲོས་ཆོད་དེ་ནང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་། ཆོས་ལུགས་ཀྱི་དབུ་ཁྲིད་ཚོ་བསྐོ་གཞག་གནང་རྒྱུའི་སྐོར། བོད་མིའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་དེར་རྒྱ་ནག་གཞུང་གིས་ཐེ་གཏོགས་བྱས་ཚེ་ངོས་ལེན་མི་བྱེད། ཡང་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྟེ་ཕྱི་ཟླ་3པའི་ཚེས་3དེ་བོད་མིའི་ཐོབ་ཐང་ཉིན་མོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་གནང་ཡོད་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ནང་ཆོས་ཕྱོགས་ཀྱི་ལས་དོན་ཐག་གཅོད་བྱེད་རྒྱུ་དེ་ཆབ་སྲིད་དང་མ་འབྲེལ་བར་ཆོས་ལུགས་ཀྱི་ལངས་ཕྱོགས་ཁོ་ནའི་ཐོག་ནས་འགྲོ་དགོས། དེར་བརྟེན་བོད་མི་ཚོར་མཚོན་ན་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་སྩལ་ལམ་སྟོན་འོག་ཤར་བསྐྱོད་བྱ་རྒྱུ་ཡིན་སྟབས། ལྷག་པར་དུ་ཐེངས་འདིའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཡིག་ཆ་ཨང་429བཏོན་པ་དེས་བོད་ཀྱི་སྐད་ཡིག་དང་ཡི་གེས་མཚོན་པའི་རིག་གནས་དང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཐད་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་ཡང་ཚོགས་གཙོ་མཆོག་གི་ཐུགས་རྗེ་ཆེ་ཞུའི་གསུང་བཤད་དེའི་ནང་། ཨ་མིའི་གྲོས་ཚོགས་གྲོས་ཆོད་དེས་བོད་མིར་བློ་སྤོབས་འཕར་མ་ཞིག་བསྐྲུན་ཐུབ་པ་དང་། འབྱུང་འགྱུར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་། དེ་བཞིན་དེ་འདྲའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བའི་ཐོག་ནས་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་མགྱོགས་མྱུར་སེལ་ཐབས་ཡོང་བར་འབོད་སྐུལ་ཞུས་པ་ལྟར། དེ་ལྟར་ཕྱག་རོགས་མུ་མཐུད་ནས་གནང་རོགས་ཞེས་གསུངས་གནང་འདུག། ཡང་དེ་དང་འབྲེལ་ཡོད་གནས་ཚུལ་ཞིག་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་དྲུག་པ་དེ་ཕྱི་ཟླ་9པའི་ཚེས་18ནས་21བར་ཚོགས་གཏན་འཁེལ་ཡོད་འདུག། འདི་ཚེས་4ཉིན་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་སྤེལ་བ་ལྟར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་དེ་ཕྱི་ཟླ་9པའི་ཚེས་18ནས་21བར་ཉིན་གྲངས་10འི་རིང་ཚོགས་གཏན་འཁེལ་ཡོད་པ་ལྟར། སྤྱི་འཐུས་རྣམ་པ་ཕྱི་ཟླ་9པའི་ཚེས་17རེས་གཟའ་ཟླ་བའི་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་ཐོ་འགོད་དགོས་ལུགས་འཁོད་གནང་འདུག། རྒྱ་ནག་གིས་མུ་མཐུད་ནས་མར་ཁེ་སི་རིང་ལུགས་ཀྱི་དར་ཆ་མཐོན་པོར་སྒྲེང་རྒྱུ་ཡིན་ལུགས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིང་གིས་བརྗོད་ཡོད་འདུག། དེ་རིང་གཟའ་པ་སངས་ཉིན་ཁཱར་མར་ཁེ་སི་འཁྲུངས་ནས་ལོ་ངོ་200འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་གི་ཐོག་གཏམ་བཤད་སྤེལ་བའི་སྐབས། གུང་ཁྲན་ཚོགས་པ་ནི་མར་ཁེ་སི་རིག་པའི་གཞུང་ལུགས་ཀྱི་སྲུང་སྐྱོབ་པ་དང་ལག་བསྟར་བ་ཞིག་ཡིན་པར་བརྟེན། མུ་མཐུད་ནས་མར་ཁེ་སི་རིང་ལུགས་ཀྱི་དར་ཆ་མཐོན་པོར་སྒྲེང་དགོས་ལུགས་ཞི་ཅིན་ཕིང་གིས་བརྗོད་ཡོད་པ་རེད། སྤྱིར་རྒྱ་ནག་ནང་བསྒྱུར་བཅོས་སྒོ་མོ་ཕྱེ་བའི་སྲིད་བྱུས་འོག་ཁྲོམ་རའི་དཔལ་འབྱོར་འཕེལ་རྒྱས་ཕྱིན་ནས་ནུབ་ཕྱོགས་དམངས་གཙོའི་ཡུལ་གྲུ་དང་མཉམ་དུ་ཚོང་དོན་དང་དཔལ་འབྱོར་སོགས་ཀྱི་འབྲེལ་ལམ་ཟབ་པོ་ཡོད་པ་མ་ཟད། རྒྱ་ནག་དེ་བཞིན་འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཨང་གཉིས་པར་སླེབས་ཡོད་ན་ཡང་། རྒྱ་ནག་ནང་ད་དུང་ཡང་མར་ཁེ་སི་རིང་ལུགས་ཀྱི་ཤུགས་རྐྱེན་གནས་མུས་ཡིན་ཞིང་། རྒྱ་ནག་ནང་སློབ་ཕྲུག་ཚོས་སློབ་འབྲིང་ནས་བཟུང་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱ་དགོས་ཡོད་པ་མ་ཟད། གཞུང་གི་ལས་བྱེད་པ་དང་ཐ་ན་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པ་ཚོ་ཡང་ངེས་པར་དུ་མར་ཁེ་སི་རིང་ལུགས་ཀྱི་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱ་དགོས་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དེ་རིང་རྒྱ་ནག་མི་དམངས་ཚོགས་ཁང་ཆེན་མོའི་ནང་དུས་རབས་19པའི་སྐབས་ཀྱི་འཇར་མན་གྱི་མཚན་ཉིད་རིག་པ་བ་ཁཱར་མར་ཁེ་སི་འཁྲུངས་ནས་ལོ་ངོ་200འཁོར་བའི་དུས་དྲན་སྲུང་བརྩིའི་ཚོགས་འཛོམས་ཐོག་གཏམ་བཤད་སྤེལ་བའི་ནང་། མར་ཁེ་སི་ནི་འཛམ་གླིང་ཡོངས་ཀྱི་འབྱོར་མེད་གྲལ་རིམ་ངལ་རྩོལ་མི་དམངས་ཚོའི་གསར་བརྗེའི་སློབ་དཔོན་དང་། དེང་དུས་ཆེས་རླབས་ཆེན་གྱི་བསམ་བློ་རིག་པ་བ་ཞིག་ཡིན་ལུགས་དང་། རྒྱ་ནག་མི་དམངས་ཚོས་རྒྱུན་དུ་ནས་མར་ཁེ་སིའི་རྩོམ་ཡིག་ཁག་ཀློག་རྒྱུར་གོམས་གཤིས་འཇགས་དགོས་པ་མ་ཟད། དེ་རང་ཉིད་ཀྱི་འཚོ་བའི་ཁ་ཕྱོགས་དང་བསམ་བློའི་གཞི་རྩ་ལྟ་བུར་འཇོག་དགོས་ལུགས་གཏམ་བཤད་སྤེལ་ཡོད་འདུག། སྤྱི་ལོ་2012ལོར་ཞི་ཅིན་ཕིང་གིས་རྒྱ་ནག་གི་དབང་ཆ་འཛིན་པའི་རྗེས་ནས་བཟུང་། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དར་ཆ་མཐོན་པོར་སྒྲེང་དགོས་ལུགས་དང་། རྒྱ་ནག་གི་ཁྱད་ཆོས་ལྡན་པའི་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་རིག་པའི་གཞུང་ལུགས་ནི་གུང་ཁྲན་ཚོགས་པའི་གཞི་རྩ་ཡིན་ལུགས་སོགས་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་པ་རེད། ཡང་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་གྱི་ལས་གཞི་རྒྱ་སྐྱེད་བྱེད་བཞིན་པ་དེའི་མཇུག་འབྲས་ངན་པ་ཡོང་རྩིས་ཡོད་པ་དེར་ཨ་མི་རི་ཀས་བློ་འཚབ་གནང་གི་ཡོད་པའི་གནས་ཚུལ་འདུག། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་ཨ་མི་རི་ཀའི་CNBCཞེས་པའི་གསར་ལས་ཁང་གིས་རེས་གཟའ་ལྷག་པའི་ཉིན་སྤེལ་བའི་གནས་ཚུལ་ཞིག་ལུང་འདྲེན་གྱིས། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་བཅོས་མའི་ས་སྲུང་ཁག་གསུམ་ཐོག་མེ་ཤུགས་འཕུར་མདེལ་འགོག་སྲུང་ཡོ་བྱད་འཕར་མ་གསོག་འཇོག་བྱེད་བཞིན་པ་དེས། ཕུགས་རྒྱང་རིང་པོར་ཉེན་ཁ་ཡོད་ཚུལ་བློ་འབབ་བཏོན་གནང་ཡོད་འདུག། གསར་འགོད་པས་བཀའ་འདྲི་ཞུས་པའི་ལན་དུ་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་མ་ས་ར་སན་ཌར་སི་ཡིས། ང་ཚོས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་གྱི་ལས་གཞི་སྤེལ་བཞིན་པའི་ མཇུག་འབྲས་སྐོར་རྒྱ་ནག་གཞུང་ལ་ཐད་ཀར་གླེང་སློང་བྱས་ཡོད་ལུགས་གསུངས་པ་ལས། མཇུག་འབྲས་ངན་པ་ཇི་ཡོང་སྐོར་རྒྱས་བཤད་གང་ཡང་གནང་མི་འདུག་འོན་ཀྱང་མིང་འདོན་གནང་འདོད་མེད་པའི་ཨ་མི་རི་ཀའི་དཔོན་རིགས་ཤིག་གིས། རྒྱ་ནག་གིས་ཟླ་བ་གཅིག་ཙམ་གོང་ནས་སི་པྲ་ལི་མཚོ་གླིང་ཚོམ་བུར་བཅོས་མའི་མཚོ་གླིང་བཟོས་པ་དེ་དག་ཏུ་མེ་ཤུགས་འཕུར་མདེལ་གཙོས་པའི་གོ་མཚོན་ལག་ཆ་གསོག་འཇོག་བྱེད་ཀྱི་ཡོད་སྐོར་གསུངས་གནང་འདུག་ཚོམ་བུ་དེ་དག་གི་བདག་དབང་དེ་རྒྱ་ནག་དང་ཝེད་ནམ། ཧྥི་ལི་པིན། མ་ལེ་ཤི་ཡ་དང་བྷུ་རུ་ནེ་བཅས་བར་རྩོད་རྙོག་ཡོད་མུས་ཡིན་པ་རེད། རྒྱ་ནག་གི་སྲུང་སྐྱོབ་ལས་ཁུངས་ནས་དེའི་སྐོར་འགྲེལ་བརྗོད་གང་ཡང་གནང་མི་འདུག་ཀྱང་། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ནས་སི་པྲ་ལི་མཚོ་གླིང་ཚོམ་བུའི་བདག་དབང་རྒྱ་ནག་ཁོ་ནར་ཡོད་པར་ནན་བརྗོད་གནང་བ་དང་སྦྲགས། ཁུལ་དེར་དགོས་ངེས་སྲུང་སྐྱོབ་བྱ་ར་བྱས་པ་ཙམ་ལས་རྒྱལ་ཁབ་གཞན་ལ་དམིགས་པ་མིན་སྐོར་གསལ་བཤད་བྱས་འདུག། ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་ཉིན་དང་པོར་གྲུབ་འབྲས་གང་ཡང་ཐོན་མེད་པའི་ཁར། རྒྱ་ནག་དྲིལ་བསྒྲགས་ལྷན་ཁང་གིས་གསར་འགྱུར་བརྒྱུད་ལམ་ཁག་གིས་ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་སྐོར་གང་བྱུང་དུ་གནས་ཚུལ་བཏང་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། སྤྱི་ཟླ་ལྔ་པའི་ཚེས་3་དང་4་བར་ཨ་རི་དང་རྒྱ་ནག་གི་ཚོང་ལས་རྩོད་རྙོག་སེལ་ཐབས་སུ། ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་ཚོགས་འདུ་ཞིག་པེ་ཅིང་དུ་ཚོགས་ཡོད་པ་དང་། ཉིན་དང་པོའི་ཚོགས་འདུ་དེ་ཆུ་ཚོད་4་རིང་ཚོགས་ཡོད་ཀྱང་གྲུབ་འབྲས་གང་ཡང་ཐོན་མེད་ཅིང་། རོའི་ཊར་གསར་འགྱུར་ལས་ཁང་གིས་དེའི་སྐོར་གནས་ཚུལ་སྤེལ་བ་ལྟར་ན། ཨ་རི་དང་རྒྱ་ནག་གི་གྲོས་མོལ་བྱ་ཡུལ་ནི་ཚོང་ལས་དོ་མི་སྙོམས་པའི་གནས་སྟངས་དང་། ལག་རྩལ་དང་ཤེས་ཡོན་གྱི་སྒེར་བདག་ཐོབ་ཐང་རྐུ་འཁྱེར་གྱི་གནད་དོན། རྒྱ་ནག་གིས་བཟོས་པ་2025་འཆར་གཞི་ཟེར་བ་དང་། དངུལ་ལོར་གྱི་འཛའ་ཐང་། མ་རྩ་རྐང་འཛུགས་ལ་ཚོད་འཛིན་སོགས་ཡིན་ཞིང་། ཨ་རིའི་ཚོང་ལས་གྲོས་མོལ་ཚོགས་ཆུང་གི་ཚོགས་གཙོ་ཨ་རིའི་ནོར་སྲིད་ལྷན་ཁང་གི་བློན་ཆེན་སི་ཊི་ཕེན་མ་ནུ་ཆིན་གྱིས་ཚོགས་འདུ་ཉིན་གཉིས་པའི་ཞོགས་པར་གསར་འགོད་པར། ཕན་ཚུན་གྲོས་མོལ་ཡག་པོ་བྱུང་སོང་ཞེས་བརྗོད་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་གནང་མེད་པ་རེད། དེ་བཞིན་རྒྱ་ནག་གི་ཚོང་ལས་གྲོས་མོལ་ཚོགས་ཆུང་གི་ཚོགས་གཙོ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཤི་གིས་ཀྱང་། གྲོས་མོལ་ཐད་འབྲས་བུ་ཐོན་ཡོད་མེད་སྐོར་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་དྲིལ་བསྒྲགས་ལས་ཁང་གིས་རྒྱ་ནག་གི་སྨྱན་བྱད་ཁག་གིས་གང་བྱུང་གིས་ཨ་རི་དང་རྒྱ་ནག་གི་ཚོང་ལས་གྲོས་མོལ་སྐོར་གྱི་གནས་ཚུལ་གཏོང་སྤེལ་བྱེད་མི་ཆོག་པ་དང་། དེའི་སྐོར་གྱི་གནས་ཚུལ་རིགས་ངེས་པར་དུ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་ཁོ་ན་བརྒྱུད་སྐུལ་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་བཀོད་འདུག། ལྷོ་ཨ་ཧྥེ་རི་ཁའི་ཇི་བོ་ཊི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་མཁའ་ལམ་དམག་གྲུའི་ཁ་ལོ་པར་རྒྱ་ནག་གིས་ལེ་སར་ཏེ་འོད་རླབས་ཟེར་མདའ་བཏང་གི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱ་ནག་གིས་དེ་ལྟར་བྱས་ཡོད་པར་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པའི་གནས་ཚུལ་འདུག། ཇི་བོ་ཊིར་རྟེན་གཞི་བྱས་པའི་རྒྱ་ནག་གི་མཚོ་དམག་གིས་ཨ་མི་རི་ཀས་སྐྱོན་བརྗོད་བྱས་པར་དངོས་འབྲེལ་ཡིན་མིན་ཞིབ་འཇུག་རྗེས། གནམ་གྲུའི་ཁ་ལོ་པས་ཉེན་ཁ་ཡོད་པའི་འོད་རླབས་འོད་ཟེར་དེ་རིགས་བཏང་མེད་པའི་གཞི་མེད་ཀྱི་ཉེས་འཛུགས་དེ་རིགས་མཚམས་འཇོག་བྱེད་དགོས་ལུགས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཧུའ་ཁྲུན་ཆིང་གིས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ལྟར་འགྲེལ་བརྗོད་བྱས་འདུག། འོན་ཀྱང་ཨ་མི་རི་ཀའི་སྲུང་སྐྱོབ་ལས་ཁུངས་ཀྱི་མགྲིན་ཚབ་པ་ཌ་ན་ཝའེ་ཊི་ཡིས་བདུན་ཕྲག་ཁ་ཤས་གོང་ནས་རྒྱ་ནག་ལ་གཞུང་འབྲེལ་སྐྱོན་བརྗོད་དང་སྦྲགས་ཉེན་ཚབས་ཆེ་བའི་གནད་དོན་འདིའི་ཐད་ཞིབ་འཇུག་དགོས་སྐོར་ནན་བརྗོད་གནང་ཡོད་ལུགས་རེས་གཟའ་ཕུར་བུ་ཉིན་གསུངས་གནང་འདུག། ཡང་མགྲིན་ཚབ་པ་གཞན་ཞིག་གིས་ཨ་མི་རི་ཀའི་མཁའ་དམག་གི་གནམ་གྲུ་སི་130་རྟགས་ཅན་གྱི་ཁ་ལོ་བ་གཉིས་ལ་འོད་རླབས་མ་ཆད་པར་རྨས་སྐྱོན་ཕྲན་བུ་བྱུང་ཡོད་ལུགས་ཀྱང་ཧྥ་རན་སི་གསར་ལས་ཁང་ལ་འགྲེལ་བརྗོད་གནང་འདུག། ཇི་བོ་ཊིའི་རྒྱལ་སྤྱིའི་གནམ་ཐང་དུ་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་དེ་ནི་ལྷོ་ཨ་ཧྥེ་རི་ཁའི་ནང་ཨ་མི་རི་ཀའི་གཏན་འཇགས་དམག་སྒར་ཁོ་ན་དེ་ཡིན་ཅིང་། དེའི་དམིགས་ཡུལ་གཙོ་བོ་ནི་ཤར་ཨ་ཧྥེ་རི་ཁ་དང་ཡེ་མེན་ནང་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་ཆེད་ཁོ་ནར་ཡིན་ལུགས་འགྲེལ་བརྗོད་གནང་འདུག། རྒྱ་ནག་གིས་སྔ་ལོ་ཇི་བོ་ཊིར་མཚོ་དམག་རྟེན་གཞི་གསར་པ་བཙུགས་པ་དེ་ནི་རྒྱ་ནག་གིས་ཨ་ཧྥེ་རི་ཁའི་ནང་གི་དམག་སྒར་ཐོག་མ་དེ་ཡིན་པར་འགྲེལ་བརྗོད་བྱས་འདུག། འཛམ་གླིང་གསར་འགོད་རང་དབང་ཉིན་མོར་རྒྱ་ནག་གི་གསར་འགྱུར་ལས་ཀ་བྱེད་མཁན་མང་པོས་རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་དེ་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པར་སེམས་འཚབ་བྱེད་བཞིན་ཡོད་པ་རེད། སྤྱི་ཟླ་ལྔ་པའི་ཚེས་3་ཉིན་མོ་ནི་འཛམ་གླིང་གི་གསར་འགོད་རང་དབང་ཉིན་མོ་ཡིན་པ་དང་། རྒྱ་ནག་གཞུང་གི་སྟངས་འཛིན་བཀག་སྡོམ་འོག་ཏུ་ཡོད་པའི་གསར་འགྱུར་ལས་རིགས་ཀྱི་མི་སྣ་ཚོར་སེམས་འཚབ་ཆེན་པོ་ཞིག་བྱུང་བཞིན་པ་ནི། རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་དེ་1989་ལོ་དང་བསྡུར་ན་དེ་བས་ཇེ་སྡུག་ཏུ་ཕྱིན་ཡོད་པ་དེ་ཡིན་ཞིང་། གསར་འགྱུར་ལས་ཀ་བྱེད་མཁན་མང་པོ་ཞིག་གིས་རྒྱ་ནག་ནང་ལ་གསར་འགོད་པའི་རང་དབང་ཐོག་ནས་སྤྱི་འབངས་ཀྱི་གནས་ཚུལ་བཀོད་སྤེལ་བྱས་པ་ཡིན་ན། གཞུང་གིས་ཉེན་བརྡ་བཏང་བ་དང་བཀག་ཉར་བྱས་པ། འཇིགས་སྐུལ་བྱས་པ་དང་ཐ་ན་ཚེ་སྲོག་ལ་ཉེན་ཁ་ཡོད་པ་སོགས་ཀྱི་གནས་ཚུལ་སྐབས་རེ་བྱུང་བཞིན་ཡོད་པ་དང་། ཡང་དཔེར་ན་མང་ཚོགས་ཀྱི་སྡོད་ཁང་བཙན་ཤེད་ཀྱིས་བཤིག་རལ་བཏང་བ་དང་། ཁོར་ཡུག་འབག་བཙོག་བཟོས་པ། དེ་བཞིན་དཔོན་རིགས་ཚོའི་ལྐོག་ཟ་རུལ་སུངས་ཀྱི་གནད་དོན་སོགས་ནི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཐོག་བཤད་མི་ཆོག་པའི་གནས་ཚུལ་ཆགས་ཡོད་པའི་སྐོར་སོགས་གསལ་སྟོན་བྱས་ཡོད་པ་རེད། དེ་སྔོན་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐེར་འདོན་བྱས་པའི་དབང་གིས་ཟླ་བ་ཁ་ཤས་རིང་བཀག་ཉར་བྱས་པའི་གསར་འགོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ དུ་གནས་ཚུལ་བཀོད་རྒྱུར་བཀག་སྐྱོང་བྱེད་བཞིན་པ་ཁག་ནི། ཆོས་ལུགས་སྐོར་དང་དམག་དོན་སྐོར། གསང་ཉུལ་གྱི་སྐོར་དང་ཁང་པ་བཙན་དབང་གིས་བཤིག་རལ་བཏང་བ་དང་མི་མང་འདུ་འཛོམས་ཀྱི་གནད་དོན་སོགས་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་དང་། དེར་བརྟེན་རྒྱ་ནག་གི་ཤེས་ཡོན་ཅན་དང་མཁས་པ། གསར་འགོད་པ་དང་དགེ་རྒན་ལ་སོགས་པ་མི་སྣ་མང་པོས་རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་ཐོག་ལ་སྐྱོན་བརྗོད་བྱས་དང་བྱེད་བཞིན་ཡོད་ལུགས་སོགས་བརྗོད་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ར་ཤི་ཡའི་ཚན་རིག་པ་དང་ནང་པའི་མཁས་དབང་ཚོས་བགྲོ་གླེང་གནང་སྐབས། འཛམ་གླིང་གི་དཀའ་ངལ་མཐའ་དག་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་དགོས་ལུགས་བཀའ་སྩལ་གནང་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སོག་ཚང་ལོ་པི་ལགས་ནས་བཏང་བའི་གནས་ཚུལ་ཞིག་གསན་གནང་གི་རེད། ཨུ་རུ་སུ་རྒྱལ་ཁབ་ཀྱི་ཚན་རིག་པ་རྒན་གཞོན་བཅུ་ཕྲག་ཁ་ཤས་དང་ནང་པའི་མཁས་དབང་ཚོ་གི་བར་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བགྲོ་གླེང་ཐེངས་མ་གཉིས་པ་འགྲོ་བཞིན་པ་གི་ཐོག་སྤྱི་ཟླ་5་པའི་ཚེས་པ་4་ཉིན་གྱི་ཞོགས་པར་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་སྨན་གྱི་གཞུང་ལས་འགྲོ་བ་མིའི་རྩ་རླུང་གི་རྣམ་གཞག་དང་། ནང་གི་རྣམ་པར་ཤེས་པ་ནས་ལུས་ཀྱི་གྲུབ་སྟངས་སོགས་ངོ་སྤྲོད་གནང་བར། ཨུ་རུ་སུའི་ཚན་རིག་པ་ཚོས་དྲི་བ་དྲིས་ལན་དང་བགྲོ་གླེང་བཅས་གནང་ཡོད་ཅིང་། མཐར་བསྡོམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། མིའི་ཀླད་པ་དམིགས་བསལ་ཅན་དུ་སེམས་ལ་ཞི་བདེ་ཡོང་ཐབས་སུ་བེད་སྤྱོད་གཏོང་དགོས་པ་གི་སྐོར་གསུངས་རྒྱུར། So now time come, this brain should utilize for inner peace, not just external thing. འགྲོ་བ་མིའི་ཀླད་པ་དམིགས་བསལ་ཅན་འདིའི་ཚན་རིག་སོགས་གསར་གཏོད་མང་པོ་བྱས་ཡོད་པས། ཕྱི་དངོས་པོའི་རིགས་སྣ་ཚོགས་གསར་གཏོད་ཙམ་མིན་པར། ད་ཆ་ཀླད་པ་འདི་ནང་སེམས་ཀྱི་ཞི་བདེ་ཡོང་ཐབས་ལ་བེད་སྤྱོད་གཏོང་དུས་སུ་བབ་ཡོད་པར་བརྟེན། དེང་སང་ཤེས་ཡོན་གྱི་ལམ་ལུགས་སུ་ཆོས་ལ་བརྟེན་མི་དགོས་པར། སེམས་དང་མྱོང་ཚོར་སེམས་བཅོས་བསྒྱུར་གཏོང་ཐབས་སོགས་ཀྱི་གནས་ཚུལ་མང་བོ་ཟིག་ཡོད་པ་གི་ཐོག་ད་ཡོད་ཀྱི་ཤེས་ཡོན་ལས་ཆོས་དང་མ་འབྲེལ་བའི་ཤེས་ཡོན་ལམ་སྲོལ་གཅིག་འོས་པ་དང་། ད་ཡོད་ཀྱི་ཤེས་ཡོན་ལམ་ལུགས་ནི་དངོས་པོའི་ཡར་རྒྱས་ཀྱི་ཆེད་དུ་བཟོས་བཞག་པ་ཟིག་ཡིན་དུས། ཤེས་ཡོན་དེ་གྲས་སྦྱངས་ཏེ་འཚར་ལོངས་ཀྱི་མི་རབས་ཚོའི་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་མེད་པར། ཕྱི་དངོས་པོའི་ཡར་རྒྱས་ཀྱི་རིག་གནས་ཟིག་བསྐྲུན་ཡོང་གི་ཡོད་སྟབས། ནང་སེམས་ཀྱི་རིན་ཐང་སྟོན་པའི་རྒྱ་གར་གྱི་རིག་གཞུང་རྙིང་བ་དེ་རིགས། ཐོག་མར་རྒྱ་གར་ནང་བསྐྱར་གསོས་ཀྱིས་ཆོས་དང་མ་འབྲེལ་བ་གི་སྒོ་ནས། རིམ་པས་འཛམ་གླིང་སྤྱི་ལ་ཁྱབ་སྤེལ་འགྲོ་དགོས་པ་གི་སྐོར་བཀའ་གནང་སོང་། ཡང་གོང་ས་མཆོག་གིས་དེང་སང་དཀའ་རྙོག་གང་ཅི་གྲོས་མོལ་གྱི་ལམ་ནས་སེལ་དགོས་པ་གི་སྐོར་བཀའ་ཕེབས་རྒྱུར། Any problem should solve through dialogue, through talk, with understanding. དེང་སང་གི་འཛམ་གླིང་འདིར་དཀའ་རྙོག་གང་ཅི་གྲོས་མོལ་དང་ཕན་ཚུན་བསམ་ཤེས། ཕར་ཚུར་གྱི་ཁེ་ཕན་དང་བདེ་དོན་ལ་བརྩི་བཀུར་ཡོད་པ་བཅས་ཀྱི་ཐོག་ནས་གནང་ན། གཉིས་མོས་ཀྱི་ལམ་ཁ་ཟིག་རྙེད་ཀྱི་ཡོད་པ་ནི་ཐབས་ལམ་ཉག་གཅིག་དེ་ཡིན་པ་ལས། རང་རྒྱལ་གཞན་ཕམ་གྱི་ལམ་ཁ་ཟིག་ཡོང་ཐབས་མེད་པ་སོགས། ང་ཚོས་ལྟ་སྟངས་དེ་འདྲ་ཟིག་འཛིན་གལ་ཆེ་བ་གི་སྐོར་བཀའ་ཕེབས་ཡོད་ཅིང་། བོད་སྨན་གྱི་སྐོར་ངོ་སྤྲོད་པ་རྣམ་གྲོལ་ལྷ་མོ་ལགས་ཀྱིས། བོད་ཀྱི་རིག་གཞུང་དང་ཚན་རིག་གཉིས་ཀ་ལ་ཉམས་མྱོང་བརྗེ་རེས་གནང་རྒྱུར། ལྷན་ཚོགས་འདི་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པ་རེད། གཅིག་འགྲེལ་བཤད་ཡག་ག་རྒྱག་ཐུབ་ཡས་དང་གསལ་ཁ་སྟོན་ཐུབ་ཡས་དང་དེ་ཚོའི་ལ་ཚན་རིག་པ་ཚན་རིག་དང་མཐུན་པའི་ཐོག་ནས་དེ་འདྲའི་གི་དཔེ་དགེ་ཕན་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ཚན་རིག་པ་ཚོ་ལ་ཡིན་ནའི་རེད། ང་རང་ཚོ་སྲོལ་རྒྱུན་གྱི་ཤེས་བྱའི་ཐོག་ལ་ཁོ་རང་ཚོ་ལ་ད་ལས་ཀའི་ལེན་ཡ་མང་པོ་འདུག་བསམ་གྱི་འདུག། ཡང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་གཉིས་ནི་ལྟ་སྟངས་མི་འདྲ་བ་དང་། ཉམས་མྱོང་དང་བརྟག་ཐབས་ཀྱི་ཐབས་ལམ་མི་འདྲ་བ། བརྟག་དཔྱད་བྱ་སའི་ཡུལ་མི་འདྲ་བ་སོགས་ལ་བརྟེན། ཕྱོགས་གཅིག་གི་ཆོད་སྡོམ་གཙོ་བོར་མི་འཛིན་པར་ཕན་ཚུན་བརྗེ་རེས་གནང་བ་ནི། བསམ་བློ་གུ་ཡངས་དང་ཚན་རིག་གི་ལྟ་སྟངས་ལྟར་བྱས་ན། གྲུབ་དོན་གཅིག་ཁོ་ན་ཙམ་བདེན་དོན་དུ་ངོས་འཛིན་ཐག་གཅོད་མི་བྱེད་པར། ལྟ་སྟངས་མི་འདྲ་བ་གཞན་དེ་འདྲ་ཡང་ཡོང་ཆོག་གི་ཡོད་པ་དང་། བགྲོ་གླེང་འདི་འདྲ་མ་འོངས་པར་ཡང་ཕན་ཐོགས་ཆེ་སྐོར་ཨུ་རུ་སུ་གི་ཚན་རིག་པ་ཚོས་མཐོང་གི་ཡོད་འདུག། དེའི་སྐོར་ཚན་རིག་པ་ཨེབ་གེ་ནི་རོ་གར་ནས་ངོ་སྤྲོད་གནང་རྒྱུར། So I think it is quite complementary and it's open mind what could be other approach. དེ་ལ་ལྷན་ཚོགས་འདིར་ཨུ་རུ་སུ་གི་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གི་གནམ་གཤིས་བརྟག་པའི་སྡེ་ཚན་དང་། ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སྡེ་ཚན་གཉིས་ནས་ཀྱང་རྒྱབ་གཉེར་ཞུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་རིང་མིན་སྤྱི་ཚེས་13་ཉིན་ཨ་མི་རི་ཀའི་ནང་ཨ་མའི་ཉིན་མོ་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། དེ་དང་འབྲེལ་བའི་སྐོར་དབྱངས་སྒྲོལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། Mommy, mommy, you love me, you hug me, you help me. I love རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་དབྱངས་སྒྲོལ་ཡིན། ཟླ་བ་འདིའི་ཚེས་13་སྟེ་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་སུ་ཨ་མའི་ཉི་མ་ཞེས་པ་ཞིག་སྲུང་བརྩི་ཞུ་སྲོལ་ཡོད་པ་རེད། ངས་དེ་རིང་གི་ལེ་ཚན་དེའི་ནང་ཨ་མི་རི་ཀའི་ནང་ཨ་མའི་ཉི་མ་སྲུང་བརྩི་ཞུ་སྟངས་དང་དེའི་ལེགས་བྱང་གི་སྐོར་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། I love you, mommy. mommy. I love you, mommy. Happy Mother's Day. Happy Mother's ཨ་མི་རི་ཀའི་ནང་ཨ་མའི་ཉི་མ་ཞེས་པ་ནི་ཐོག་མར་ཨ་མི་རི་ཀའི་བུད་མེད་ཨན་ཇེ་ཝི་སི་ཞུ་བ་ཁོང་གི་ཨ་མ་ལགས་འདས་གྲོངས་སུ་ཕེབས་པའི་རྗེས་སེམས་པའི་ནང་སྐྱེད་མ་མེད་པའི་ཚོར་སྣང་ཤུགས་ཆེ་བྱུང་སྟེ་སེམས་ཧ་ཅང་སྐྱོ་པོ་བྱུང་ཡོད་སྟབས། ཁོང་གི་བསམ་པར་སྐྱེད་མ་ནི་ཕྲུ་གུ་ཚོར་ཤིན་ཏུ་ནས་རྩ་བ་ཆེན་པོ་ཞིག་ཡིན་སྟབས། ཁོང་རྣམ་པ་འཚོ་བཞུགས་ཀྱི་སྐབས་ནས་སྐྱེད་མའི་བཀའ་དྲིན་རྗེས་དྲན་གནང་རྒྱུ་དེ་བུ་ཕྲུག་ཚོས་ཤིན་ཏུ་ནས་འོས་པའི་ལས་འགན་ཆགས་ཀྱི་ཡོད་པར་ངོས་འཛིན་གནང་སྟེ། དུས་དེ་ནས་བཟུང་སྐྱེད་མའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཆེད་འབད་བརྩོན་ལྷོད་མེད་གནང་ཡོད་པར་བརྟེན། མཐར་ཕྱི་ལོ་1914་ལོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཟུང་འབྲེལ་གྱི་ཐོག་ནས་གྲོས་ཆོད་བཞག་གནང་ཡོད་པ་དང་། དེ་ཨ་མི་རི་ཀའི་སྲིད་འཛིན་ཝུཌ་ཝིལ་སན་མཆོག་གིས་མཚན་རྟགས་བཀོད་གནང་སྟེ། དུས་དེ་ནས་བཟུང་ཨ་མའི་ཉི་མ་ཞེས་ཨ་མི་རི་ཀའི་རྒྱལ་ཡོངས་ནང་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་རྒྱུའི་གཏན་འབེབས་གནང་ཡོད་པ་རེད། བྱམས་བརྩེ་བཀའ་དྲིན་ཅན་གྱི་ཨ་མ་ལགས་སུ་བཀའ་དྲིན་རྗེས་དྲན་གནང་རྒྱུའི་ཡ་རབས་གོམས་སྲོལ་དེ་ནུབ་ཕྱོགས་པའི་མི་སྣ་གཅིག་པུར་མིན་པར། གང་ལྟར་ཨ་མི་རི་ཀའི་ནང་ཡོད་པའི་མི་རིགས་འདྲ་མིན་ཁག་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། རྒྱ་ནག་ནང་འཚར་ལོངས་བྱུང་བའི་རྒྱ་མི་རིགས་རུས་མིང་ཀྲང་ཟེར་བ་ཞིག་གིས་གསུངས་ན། 母亲节快到了吧，所以我想给我的母亲买一套那个室内的运动自行车。作为一个女儿，再怎么说要表达一下小小的心愿。我希望我的母亲能够越来越健康，越来越 དེ་ཡང་ཁོང་གིས་ཨ་མ་ལགས་ནི་ཁྱིམ་ཚང་ནང་མེད་དུ་མི་རུང་བ་ཞིག་ཡིན་དུས། ངས་ཨ་མ་ལགས་སྐུ་ཚེ་རིང་པོ་གནས་རྒྱུར་དམིགས་ནས། གུས་མོས་ཨ་མ་ལགས་ཀྱི་སྐུ་གཟུགས་འཕྲོད་བཞེས་ལ་ཕན་པའི་ལུས་རྩལ་སྦྱོང་བརྡར་གནང་རྒྱུའི་ལྕགས་རྟ་འཁོར་ལོ་ཞིག་འབུལ་རྒྱུའི་གྲ་སྒྲིག་ཨང་གསར་ཡོད་ཞེས་གསལ་སྟོན་གནང་བྱུང་། དེ་བཞིན་བུད་མེད་ཚོར་ཆ་འཇོག་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མའི་བརྩེ་བ་དེ་ནི་སྤྱི་ཚོགས་ནང་མི་བཟང་པོ་ཞིག་ཆགས་རྒྱུར་ཆ་རྐྱེན་གལ་ཆེན་པོ་ཞིག་ཡིན་སྐོར་བཀའ་སློབ་ཡང་ཡང་སྩལ་གནང་གི་ཡོད་པའི་ནང་། ནང་མི་འཚོ་ཡག་གི་བརྩེ་བ་ཐོག་མ་དེ་མའི་རྩ་ནས་བྱུང་བ་ཞིག་ཡིན་པ་དང་། དེ་ནི་འགྲོ་བ་མི་གཅིག་པུར་མིན་པར། ཐ་ན་དུད་འགྲོ་ཡིན་ན་ཡང་མའི་བརྩེ་བ་གལ་ཆེན་པོ་ཡིན་ལུགས་བཀའ་གནང་ཡོད་པ་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་ཁོ་བྱམས་བརྩེ་ལྡན་པ་ཡིན་དུས་ཙང་ནས། ཇི་ཙམ་གྱི་ཕ་གི་བྱམས་བརྩེའི་ཚོར་བ་དེ་ཡོད་བསྡད་པ་བྱུང་བ་ཡིན་ན། སྤུ་གུ་འདི་ཁོ་རང་མིའི་རང་བཞིན་རུ་ཆ་ཚང་ལྡན་པ་ཞིག་བྱས་ནས་ཡོང་ཐུབ་ཡག་ཅིག་དེར་བརྟེན་བོད་མི་ཚོས་རྟག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པ་སེམས་གཏིང་དུ་བཞག་ནས། མའི་བརྩེ་བ་དེ་རྒྱུན་དུ་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་གོམས་སྲོལ་ནང་དུ་ཡང་སྐྱེད་མ་དེ་ཁྱིམ་ཚང་ནང་གི་ནང་མི་བུ་ཕྲུག་ཚོར་འགན་འཁུར་བཞེས་མཁན་སྲོག་ཤིང་དེ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། དེ་ཡང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་གསུངས་ན། ནང་ཚང་མ་ཟེར་མཁན་དེ་ད་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་གཞིར་བཟུང་དངོས་གནས་དྲང་གནས་སོ་སོས་འདུག་སེ་ཕར་བལྟས་ཚུར་བལྟས་བྱས། ད་ག་ནང་བཞིན་སོ་སོའི་མི་ཚེའི་ཉམས་མྱོང་གི་ཐོག་ནས་བྱས་པ་ཡིན་ནའི་ཨ་མ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ཨ་མ་ཚོས་སོ་སོའི་ངོས་ནས་དེ་ལ་ངོ་ཤེས། ཨ་ནི་དེ་ལ་དཔག་པའི་དཀའ་ལས་ཤིག་བརྒྱབ། དེ་ལ་དཔག་པའི་ཕ་གིའི་དེ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཧ་ལས་པའི་ཁྱད་པར་བཟོ་ཐུབ་ས་རེད་བསམ་བྱས་ན། ང་རང་ཡིན་ན་དེ་འདྲ་ལ་ཡིད་ཆེས་ཡོད་མཁན་གྱི་མི་ཅིག་ཡིན། ཨ་མའི་བརྩེ་བ་དེ་ལ་ལྷད་མི་འདུག་ཨ། ཨ་མའི་བརྩེ་བ་དེ་ལ་ལྷད་མེད་པའི་ཐོག་ནས་ཕྲུ་གུ་ལ་བྱམས་སྐྱོང་། ད་ག་ནང་བཞིན་ནང་གི་ལྟ་རྟོག་ད་ག་ནང་བཞིན་བརྩེ་བ་ད་ག་རང་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཅིག་སུ་དང་སུ་ལ་ཡིན་ནའི་ཕུལ་ཐུབ་ཡིན་ན། ལྷད་མེད་པའི་བརྩེ་བ་ཟེར་མཁན་དེ་ལས་གལ་ཆེ་རྩ་ནས་མི་འདུག་བསམ་གི། བྱས་ཙང་དེ་འདྲ་སོང་ཙང་ཨ་མ་ཟེར་མཁན་དེ་གལ་ཆེན་པོ་བརྩི་གནང་དགོས་ཡ་དེ་ངས་གཞི་རྩ་དེ་ལ་ཐུག་འདུག་བསམ་གི། ད་ག་ནང་བཞིན་བརྩེ་བའི་ཐོག་ནས་ཞུས་པ་ཡིན་ན། ད་བརྩེ་བ་ཟེར་མཁན་དེ་དངོས་གནས་དྲང་གནས་འགྲོ་བ་མི་ལ་ཡང་སྨན་ལྟ་བུ། ད་དེ་ལས་ལྷག་ག་ཨ་ནི་སྨན་མེད་པའི་ཅིག་གི་ད་འདི་ཆགས་བསྡད་ཡོད་ཙང་། ང་ཚོ་ཨ་མ་གལ་ཆེན་པོ་ཡིན་པ་དེ་ཨ་མའི་ཡོན་ཏན་གཙོ་བོ་དེ་ལྷད་མེད་པའི་བརྩེ་བ་རེད་དགོངས་བྱས་ནས། ང་ཚོ་གང་གས་ད་གོ་བའི་ཐོག་ནས་ཨ་ནི་དེ་ལ་མཐོང་ཆུང་མ་བྱེད་བྱས། དེ་ལ་ལྷོད་ཡངས་མ་བྱེད་བྱས། ང་ཚོ་ལ་སོ་སོ་ལ་ཅིག་སྐྱེས་པའི་ཡོན་ཏན་དེ་ཡོད་པའི་ཆ་ནས། དཔེར་ན་ཨ་མ་ལགས་ཚོ་ཡིན་པ་ཡིན་ནའི་དེ་གང་ཐུབ་ཐུབ་ད་སྤྱི་ཚོགས་རེད། སོ་སོའི་ནང་མི་རེད། ད་ག་ནང་རྒྱ་ཆེ་ས་ནས་འགྲོ་བ་མི་ལ་བཤད། དེའི་ཐོག་ལ་ཡང་བེད་སྤྱོད་བཏང་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་འདུག་ལགས། ཡང་དེང་སྐབས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གཏན་བཞུགས་གནང་མཁན་བུ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཁོ་རང་གིས་ཨ་མི་རི་ཀའི་ཨ་མ་ལགས་ཀྱི་བཀའ་དྲིན་རྗེས་དྲན་ཆེད་ཨ་མའི་དུས་དྲན་ཉིན་མོར་ཁོང་ལ་ཕྱག་དཔེ་ཅིག་འབུལ་རྒྱུ་ཡིན་ཞེས་དེ་ལྟར་གསུང་གི་འདུག་དང་པོ་ལ་ནི་ལྷན་རྒྱས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ང་རང་ཚོ་ཆ་བཞག་ན་ནི་ཨ་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན། ཁོ་རང་ཉི་མ་ག་རེ་ཞུ་རེད། ཉི་མ་ཆུང་ཆུང་ནས་བྱས་ནི་ད་ལྟ་བར་འཚར་ལོངས་གནང་ནས་རེད། སློབ་སྦྱོང་སྤྲད་གནང་ནས་རེད། ནི་སྤྱི་ཚོགས་ནང་ནི་འབྲེལ་བ་བྱེད་སྟངས་དང་མི་ཚེ་ནང་ལམ་སྟོན་ནས་སོ་སོ་དཀའ་ངལ་ཡོད་པའི་སྐབས་སུ་ནི་རོགས་པ་གནང་ནས་རེད། ན་ཚ་ཡོད་པའི་སྐབས་སུ་ཕྱག་རོགས་ཞུ་ནས་ག་རེ་ཡིན་ནའི་ནི་ཨ་མ་ལགས་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་མ་ལགས་ཀྱི་ཉིན་མོ་དེ་ལ་ནི་ངས་ བསམ་བློ་ནང་ཨ་མ་ལགས་ལ་ཨ་ནི་བསྟོད་པའི་ངའི་བསམ་བློ་བཟོ་བྱེད་ཡོད། མ་རྩ་ནས་སྤྱིར་བཏང་ཨ་མ་ལགས་ཉིན་མོ་ལས་དེ་ནི་དངོས་གནས་བྱས་ན་ཉིན་མོ་རྟག་པར་བཟོ་བྱེད་རེད། ཡིན་ནའི་ལས་ནི་དེ་རིང་དམིགས་བསལ་གྱི་དུས་ཆེན་འདི་ལ་ནི་ཨ་མ་ལགས་ལ་ནི་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་བསམ་བློ་ཡོད། ཨ་མ་ལགས་ཁོང་མཚན་ལ་ནི་ཁེ་རོ་ཟེར་བ་རེད། ནི་ཁོ་རང་ག་རེ་ཞུ་རེད། ནང་པ་རེད། ནམ་རྒྱུན་ནི་བོད་དོན་ཐོག་ཕྱག་རོགས་གནང་མཁན་ཞིག་རེད། ཨ་མའི་ཉིན་མོ་མ་ཟིན་གོང་གི་གཟའ་འཁོར་གཅིག་གཉིས་ཀྱི་དུས་ཚོད་དེ་ནི་ཨ་མི་རི་ཀའི་ནང་ཚོང་པ་ཚོར་དཔལ་འབྱོར་ཡོང་སྒོ་བཟོ་རྒྱུའི་གོ་སྐབས་ཡག་ཤོས་ཤིག་ཡིན་ལུགས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་མཛེས་བཟོ་གནང་མཁན་བོད་པའི་བུད་མེད་ཚེ་རིང་དཔལ་སྒྲོན་ལགས་ཀྱིས་འདི་ལྟར་ངོ་སྤྲོད་གནང་གི་འདུག། ང་ཚོའི་ད་ལྟ་ཨ་མའི་དུས་ཆེན་སྐབས་ལ་ཡང་དངོས་གནས་ནམ་ཞག་རྒྱུན་དུ་ཚོང་དེ་ཞེ་དྲག་གི་ཡག་གི་ཡོད་རེད། ག་རེའི་ཐོག་ནས་ཡག་གི་ཡོད་རེད་ཞུས་ན། ད་ག་རེ་ཟེར་ན་ཨ་མ་སུ་ཡིན་པའི་ཕྱིན་ཆད་ལ་ཡ་ཚང་མས་དངོས་གནས་གུས་བརྩི་ཞུ་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ལ་མཐོང་གི་ཡོད་ལ། མི་དེ་ནམ་རྒྱུན་ནས་ཚོང་དེ་དྲག་གི་ཡོད་རེད། སྤུ་གུ་ཚང་མས་སོ་སོའི་ཨ་མ་ད་ཟེར་སོ་སོ་བ་ཁྲིད་ཡོང་གི་འདུག་ཨང་། ང་རེ་ད་ལྟ་ལས་ཀ་བྱེད་ས་ཉམས་མྱོང་ཞུས་པ་ཡིན་ན་ཚང་མས་འདི་ཨ་མའི་དུས་ཆེན་རེད་ཟེར་ཏེ་ད་ཨ་མའི་སོ་ཞུ་ཡ་གཞན་དག་ག་རེ་ཡིན་ནའི་ཨ་མའི་ད་ཟེར་སོ་བ་དེ་གི་གང་གོ་འདིར་ཁྲིད་ཡོང་དུས་ཙམ་པ་དངོས་གནས་ང་ཚོའི་སེམས་པའི་ནང་ལ་སྤྲོ་སྣང་ཞེ་དྲག་འཕེལ་ཡོང་གི། ད་ང་ཚོའི་ཕ་མ་དེ་ཚོ་ནི་དངོས་གནས་ད་སོ་སོའི་ལུང་པར་ལྷག་བསྡད་ཡོད་ཙང་འདིར་བྱས་ག་ས་གོ་སྐབས་མེད་དུས་ཙམ་པ་དངོས་གནས་སེམས་པ་ནས་ཡང་ཧ་ཅང་སྐྱོ་པོ་ཞིག་ཆགས་ཀྱི་འདུག། སྐབས་དེ་དུས་མི་ཚང་མས་ཨ་མའི་སོ་ཞུ་བ་དེ་དངོས་གནས་ཕྱི་རྒྱལ་མི་འདི་ཚོ་ཧང་སང་ཡག་གི་དངོས་གནས་ཧ་ལས་པའི་ཡག་པོ་འདུག་ཅེས་འོ་དེ་ལ་ཞུ་དགོས་ཞུ་བྱུང་། དེ་སྐབས་ཡ་ཚོང་ཡིན་ནའི་ནམ་རྒྱུན་དང་མ་འདྲ་བའི་ཞེ་དྲག་གི་བྲོ་བ་ཚ་འདུག་ཅེས་འོ་དེ་ལ་ཞུ་གི་ཡོད། གལ་སྲིད་ངའི་ཆེད་ངའི་ཨ་མ་ལགས་བཞུགས་ཡོད་ན་དངོས་གནས་ང་རས་ད་ག་ནང་ལྟར་བྱས་བྱས་ད་རྗེས་སུ་བཟོ་ཡ་ཡིན་ནའི་འདྲ། ཡང་ཅམ་ཅམ་ཁྲིད་ཡ་ཡིན་ནའི་འདྲ། ཅམ་ཅམ་ནང་ལ་གོ་བ་ཡིན་ནའི་ཅམ་ཅམ་འགྲོ་ས་ཡོད་རེད་བ། བྱོན་བྱས་ནས་ལས་ད་ལྟ་དགོན་པ་ཁག་མང་པོ་ཅིག་ཡོད་རེད། འདྲེ་རབ་ཁྲིད་ཡ་ཡིན་ནའི་འདྲ་ནི་སོ་སོས་ཡང་མེ་ཏོག་གི་ཕྲེང་བ་འདྲེ་ཡིན་ཡང་ཨ་མ་ལགས་ཕུལ་ཡ་འདྲེ་རབ་ཅིག་གསུང་གི་འདུག། ཨ་མའི་ཉིན་མོ་དེ་ནི་བུ་ཕྲུག་ཞིག་གི་ངོས་ནས་བརྩིས་ན་རང་གི་བཀའ་དྲིན་ཅན་གྱི་ཨ་མ་ལགས་སུ་རྗེས་དྲན་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་ལྟར། དེ་ཉིད་ཕྲུ་གུ་ཞིག་ཡིན་པའི་ངོས་ནས་རང་ཉིད་ཀྱི་ཨ་མ་ལགས་ལ་མེ་ཏོག་ཕུལ་བ་དང་། རྒྱུན་དུ་ནས་ཨ་མ་ལགས་མཉེས་པོ་གནང་ཡག་གི་ཕྱག་རྟགས་འབུལ་བ། ཟ་ཁང་ནང་ཞལ་ལག་འདེགས་འབུལ་ཞུ་བ། དེ་བཞིན་ཉེ་འཁོར་དུ་སྤྲོ་འཆམ་དུ་གདན་འདྲེན་ཞུ་བ་སོགས་ཉིན་དེར་ཨ་མ་ལགས་ཀྱི་བཀའ་དྲིན་རྗེས་དྲན་གནང་རྒྱུའི་དུས་ཚོད་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། Dear Mommy, today is Mother's Day. May you be healthy. གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། Happy Mother's Day. Cards for you, flowers for you, my love for you. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། ལྷོ་ཨེ་ཤེ་ཡའི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་རྒྱ་ནག་ནང་མཇལ་འཕྲད་ཀྱིས་ནང་མོལ་གོ་བསྡུར་ལྷུག་པོ་གནང་བའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་དབང་འཛིན་བྱས་པའི་མི་གཅིག་དབང་འཛིན་པ་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་འཁོར་སྔོན་མ་དེ་ཕྱི་ཟླ་4པའི་ཚེས་27དང་28ཉིན་གཉིས་ཀྱི་རིང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་ནང་མགྲོན་འབོད་ཀྱིས་རྒྱ་ནག་གི་ཧུའུ་པེ་ཞིང་ཆེན་གྱི་མཛེས་སྡུག་ལྡན་པའི་ཝུ་ཧན་གྲོང་ཁྱེར་གྱི་ནང་སྣེ་ལེན་བརྒྱུད། གཞུང་འབྲེལ་གྲོས་མོལ་གྱི་ངོ་བོ་མིན་པའི་ཐོག་ནས་དབུ་ཁྲིད་རྣམ་གཉིས་ཀྱི་བར་སེམས་ཐག་ཉེ་རུ་འགྲོ་རྒྱུར་དམིགས་ཏེ་ནང་མོལ་གྲོས་བསྡུར་ཞུགས་ཡོད་པ་རེད། 他们对国际形势、中印两 They shared similar views on the international situation, the historical positions of China and India, and the development stages and goals. དབུ་ཁྲིད་རྣམ་གཉིས་ཀྱིས་ནང་མོལ་གྲོས་བསྡུར་གྱི་ཐད་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་གུང་ཤན་ཡུའེ་ཡིས་གསར་འགོད་ལྷན་ཚོགས་ལ། དབུ་ཁྲིད་རྣམ་གཉིས་ནས་ད་ལྟའི་རྒྱལ་སྤྱིའི་གནས་བབ་དང་འབྲེལ་ཡོད་གནད་དོན་གྱི་སྐོར་རྒྱལ་ཁབ་གཉིས་སོ་སོས་འཛིན་པའི་སྲིད་ཇུས་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་། རྒྱལ་ཁབ་གཉིས་སོ་སོའི་འཛུགས་སྐྲུན་ལས་གཞི་དང་ལས་གཞི་དེ་དག་བསྒྲུབ་རྒྱུའི་དམིགས་ཚད་ལ་སོགས་པའི་མཐུན་ཕྱོགས་ཀྱི་གནད་དོན་མང་པོ་ཞིག་གི་ཐོག་བཀའ་མོལ་ལྷུག་པོ་གནང་རྒྱུ་བྱུང་སྐོར་གསུངས་ཡོད་པ་རེད། ཁོང་གིས་གནད་དོན་ངོ་སྤྲོད་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་དབར་གནད་དོན་ཁག་མང་པོ་ཞིག་གི་ཐོག་དགོངས་ཚུལ་མཐུན་གྱི་ཡོད་པ་དང་། དེ་ནི་རྒྱ་གར་དང་རྒྱ་ནག་གཉིས་ལས་དོན་མཉམ་ལས་ཀྱི་ཐད་ལ་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་མཐུན་གྲོགས་ཤིག་ཡིན་པ་གསལ་སྟོན་ཐུབ་པ་དང་། དེ་འདྲ་སོང་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་མཛའ་འབྲེལ་གྱི་འབྲེལ་བ་དང་མཉམ་ལས་བྱ་རྒྱུ་དེ་ནི་ལྡོག་ཏུ་མེད་པའི་འོས་འགན་ཞིག་ཡིན་པ་བརྗོད་ཡོད་པ་རེད། During the conversation, they found themselves highly agreeing with each other from time to time. This once again shows that China and India are natural cooperative partners. Friendship and win-win cooperation is the inevitable choice for both the countries. དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་གྲོས་མོལ་གྱི་རྗེས་སུ་རྒྱ་ནག་གི་གཞུང་འབྲེལ་གསལ་བསྒྲགས་ནང་། ཐེངས་འདིའི་དབུ་ཁྲིད་རྣམ་གཉིས་ཀྱི་ནང་མོལ་གྲོས་བསྡུར་དེའི་ཐོག་ནས་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་འབྲེལ་ལམ་སླར་གསོའི་ཆེད་དུ་སྒོ་མོ་གསར་པའམ། ལམ་བུ་གསར་པ་ཞིག་འགོ་འཛུགས་ཐུབ་ཡོད་སྐོར་སོགས་ཀྱི་དྲིལ་བསྒྲགས་རྒྱ་ཆེ་གནང་ཡོད་པ་རེད། འོན་ཀྱང་རྒྱ་གར་ནང་གནད་དོན་དཔྱད་ཞིབ་པ་ཚོས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་གྲོས་མོལ་བརྒྱུད་རྒྱལ་ཁབ་ཕྱོགས་གཉིས་ཀྱི་བར་འབྲེལ་བའི་ཁ་ཕྱོགས་བཟང་དུ་འགྲོ་རྒྱུའི་རྣམ་འགྱུར་ཞིག་གསལ་སྟོན་བྱུང་ཡོད་ཀྱང་། ནང་དོན་ཕྱོགས་གཉིས་ཀྱི་གཞི་རིམ་གྱི་འགལ་ཟླའི་རྩ་དོན་མང་པོ་ཞིག་ལ་བསམ་བློ་མཐུན་གྱི་མེད་པ་དང་། ཕྱོགས་གཉིས་སོ་སོས་འགྲེལ་བརྗོད་གནང་སྟངས་ཐད་ལའང་བར་ཁྱད་ཆེན་པོ་ཡོད་པ་གསུང་གི་ཡོད་པ་རེད། དེ་ཡང་དཔེར་ན་རྒྱ་གར་གྱིས་ད་རིང་རྒྱ་གར་སྲིད་བློན་མཆོག་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་བར་དྲག་སྤྱོད་བཀག་སྡོམ་དང་ཚོང་འབྲེལ་ཆ་སྙོམས་ཡོང་ཐབས་བཅས་ཀྱི་ཐད་ལ་གླེང་མོལ་བྱུང་བའི་གལ་འགངས་སྐོར་ནན་བརྗོད་གནང་ཡོད་ཀྱང་། རྒྱ་ནག་ཕྱོགས་ཀྱི་གསལ་བསྒྲགས་ནང་གནད་དོན་དེ་གཉིས་ཀྱི་སྐོར་གནད་དོན་གཞན་མང་པོ་ཞིག་གི་མཉམ་སྤྱི་ཡོངས་ཀྱི་གྲོས་བསྡུར་ལྟ་བུ་ཞིག་ལས་གཞན་གྲོས་མཐུན་དམིགས་བསལ་དེ་འདྲ་བྱུང་བའི་གནས་ལུགས་གང་ཡང་གསལ་སྟོན་བྱས་མེད་པ་རེད། ཕྱོགས་གཉིས་ཀྱི་བར་གལ་འགངས་ཆེ་བའི་གནད་དོན་གཙོ་བོ་ཞིག་ནི་ས་མཚམས་ཀྱི་རྩོད་གཞིའི་ཐད་ནོར་འཁྲུལ་ཅན་གྱི་འགལ་ཟླ་ཆེ་རུ་མི་འགྲོ་བའི་ཆེད་དུ། དབུ་ཁྲིད་རྣམ་གཉིས་ནས་སོ་སོའི་དམག་དཔུང་གི་འབྲེལ་ཡོད་དཔོན་རིགས་ལ་ཕྱོགས་ཕན་ཚུན་གྱི་བར་འབྲེལ་མཐུད་ཀྱི་མཚམས་སྦྱོར་ཤུགས་ཆེ་རུ་གཏོང་རྒྱུར་གྲོས་མཐུན་བྱུང་ཡོད་སྐོར་གསུངས་ཡོད་པ་རེད། རྒྱ་གར་གྱི་གནད་དོན་དཔྱད་ཞིབ་པ་ཚོས་གྲོས་མཐུན་དེའི་རྨང་གཞིའི་གོ་དོན་དེ་ནི། སྔ་ལོ་རྒྱ་གར་དང་རྒྱ་ནག་གི་དམག་དཔུང་གི་བར་འབྲོག་ལམ་གྱི་ས་མཚམས་ལ་ཉིན་གྲངས་73གྱི་རིང་འཁོན་འཁྲུག་ཤུགས་ཆེ་ཞིག་བྱུང་བ་དེ་ནི། སྐབས་དེར་རྒྱ་ནག་གི་འགོ་ཁྲིད་ཀྱི་མཁྱེན་རྟོགས་སམ་ཡང་ན་བཀའ་འཁྲོལ་མེད་པར་འབྲེལ་ཡོད་ས་མཚམས་སྲུང་དམག་གི་དཔོན་རིགས་ཀྱི་ངོས་ནས་རང་མཚམས་ཀྱིས་བརྩམས་པའི་འཁོན་འཁྲུག་ལྟ་བུ་ཞིག་ཡིན་པའི་གོ་དོན་དེ་སྤྲད་ཀྱི་ཡོད་པར། དོན་དངོས་ལ་གནད་དོན་དེ་བདེན་པ་མིན་པ་ཕྱོགས་གཉིས་ཀས་བཤད་ཀྱི་ཡོད་པ་ཟ་རི་ཐང་གསལ་ཡིན་སྐོར་གསུང་གི་ཡོད་པ་རེད། ད་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ལ་མགྲོན་འབོད་ཀྱིས་ནང་མོལ་གྲོས་བསྡུར་ལ་ཞུགས་པའི་ཆབ་སྲིད་ཀྱི་རྒྱབ་ལྗོངས་ཐད་དཔྱད་གླེང་གཞན་ཁག་དང་མི་འདྲ་བ་ཞིག་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་རྒྱལ་རབས་དང་ཆབ་སྲིད་སློབ་གཉེར་ཚན་པའི་རྒྱ་ནག་གི་ཆབ་སྲིད་རིག་གནས་ཀྱི་སློབ་དཔོན་ཆེན་པོ་རོ་ཌི་རིག་མེག་ཕར་ཝར་གྱིས་གནང་ཡོད་པ་དང་། ཁོང་ནི་རྒྱ་གར་གྱི་གནད་དོན་ཐད་ལའང་རྒྱུས་མངའ་ཆེན་པོ་ཡོད་པའི་མི་སྣ་ཞིག་ཡིན་པ་རེད། ཁོང་གིས་རྒྱ་གར་གྱི་Indian Express་གསར་ཤོག་ལ་བཀའ་མོལ་གནང་བའི་ནང་། རྒྱ་ནག་གིས་རྒྱ་གར་ཕྱོགས་ནས་རྒྱ་ནག་ལ་དཀའ་ངལ་བཟོ་སྲིད་པའི་འཇིགས་སྣང་མེད་པ་དང་། ས་མཚམས་ཁུལ་དུ་མཚོན་ནའང་དམག་དོན་འཐབ་ཇུས་དང་དཔུང་ཤུགས་གང་གི་ཆ་ནས་ཀྱང་རྒྱ་ནག་རང་ཉིད་རྒྱ་གར་ལས་ནུས་སྟོབས་ཆེ་བ་ཡོད་པའི་ཚོར་སྣང་དེ་ཡོད་པ་དེ་ལྟར་ཡང་། རྒྱ་ནག་གི་སེམས་ཁྲལ་དེ་རྒྱ་གར་དེ་བཞིན་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱི་མཐུན་ཕྱོགས་སུ་མི་འགྲོ་བར་འགོག་ཐབས་བྱ་རྒྱུ་དེ་ཡིན་པ་དང་། དེའི་སླད་དུ་ད་རིང་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་སྲིད་བློན་མཆོག་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་མགྲོན་འབོད་ཀྱིས་ཐུགས་སྤྲོ་པོ་ཡོང་ཐབས་ལ་བརྩམས་ཡོད་པ་གསུང་གི་ཡོད་པ་རེད། རྒྱ་གར་གྱི་བརྒྱུད་ལམ་ཁག་གིས་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཝུ་ཧན་གྲོང་ཁྱེར་གྱི་མཛེས་སྡུག་ལྡན་པའི་མཚོ་ཁར་སྤྲོ་འཆམ་ལ་སྣེ་ལེན་ཞུས་པའི་བརྙན་པར་ཡང་ཡང་བསྟན་པ་བརྒྱུད། ཕྱོགས་གཉིས་ཀྱི་བར་མཐུན་གྲོགས་ཀྱི་རྣམ་པ་ཆེ་ཆེ་ཞིག་ཡོང་གི་ཡོད་པའི་ཚོར་སྣང་གསལ་སྟོན་གནང་ཡོད་ཀྱང་། ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད་ལ་མཁས་པ་སློབ་དཔོན་བགྲེས་སོང་རོ་ཌི་རིག་མེག་ཕར་ཝར་གྱིས་རྒྱ་གར་གྱི་Indian Express་གསར་ཤོག་ལ་བཀའ་མོལ་གནང་བའི་ནང་། རྒྱ་ནག་གི་འབད་བརྩོན་དེ་གཞུང་འབྲེལ་ངོ་བོ་མིན་པའི་གྲོས་མོལ་མཇུག་སྟེ། ནང་དོན་རྒྱ་གར་གྱི་སྲིད་བློན་མཆོག་ལ་ཆེ་བསྟོད་ཀྱིས་ཁ་གདན་དམར་པོ་བཏིང་ནས་རྒྱལ་སའི་ནང་གདན་ཞུ་གྲ་སྒྲིག་མི་དགོས་པ་དང་། གཉིས་སུ། ཕྱོགས་གཉིས་ཀྱི་བར་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གྲོས་མཐུན་གྱི་ཡིག་ཆ་སོགས་འཇོག་མི་དགོས་པར། གང་ལྟར་ཐབས་མཁས་ཇུས་གཏོང་གི་སྒོ་ནས་རྒྱ་གར་གྱི་སྲིད་བློན་ཐུགས་མཉེས་པོ་བཟོ་ཐབས་ཤིག་དང་། མདོར་ན། ཐེངས་འདིའི་གཞུང་འབྲེལ་ངོ་བོ་མིན་པའི་གྲོས་མོལ་དེ་རྒྱ་ནག་ངོས་ནས་འགྲོ་གྲོན་ཆུང་ལ་ཁེ་ཕན་ཆེ་བའི་ཐབས་ཇུས་ཤིག་འཛིན་ཡོད་པ་གསུངས་ཡོད་པ་རེད། དེ་ལྟར་ན་རྒྱ་གར་གཞུང་དང་སྲིད་བློན་རྣམ་གཉིས་ནས་རྒྱ་ནག་གི་ཇུས་འགོད་དེ་མཁྱེན་གྱི་ཡོད་པ་མ་རེད་དམ་ཞེས་པའི་དྲི་བ་དེ་ཡིན་པ་རེད། སློབ་དཔོན་ཆེན་པོ་རོ་ཌི་རིག་མེག་ཕར་ཝར་གྱིས་རྒྱ་གར་གྱི་སྲིད་བློན་མཆོག་གི་ཐབས་ཇུས་དེ་ཕྱི་ལོ་2019འི་རྒྱལ་ཡོངས་འོས་བསྡུའི་སྔོན། པ་ཀི་སི་ཐན་ངོས་ནས་རྒྱ་གར་གྱི་ཕྱོགས་སུ་དགྲར་འཛིན་གྱི་དཀའ་ངལ་བཟོས་པ་ཡིན་ན། སྐབས་དེ་དུས་རྒྱ་ནག་ངོས་ནས་པ་ཀི་སི་ཐན་ཕྱོགས་གཏོགས་ཐོན་ནས་ས་མཚམས་ཁུལ་ནས་རྒྱ་གར་ལ་འཇིགས་སྐུལ་མི་བྱེད་པའི་ཁས་ལེན་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། སློབ་དཔོན་ཆེན་པོ་རོ་ཌི་རིག་མེག་ཕར་ཝར་གྱིས་རྒྱ་ནག་གིས་རྒྱ་གར་གྱི་ནུས་སྟོབས་ལ་འཇིགས་སྣང་བྱེད་ཀྱི་མེད་པ་དེ་ལྟར་ཡང་། ཉི་ཧོང་དེ་ཕྲན་བུ་རྒྱ་གར་ལས་ཀྱང་ཆེ་མཐོང་ཆེ་ཙམ་བྱེད་ཀྱི་ཡོད་ཀྱང་། ཉི་ཧོང་ཁེར་རྐྱང་གིས་རྒྱ་ནག་ལ་དཀའ་ངལ་བཟོ་སྲིད་པའི་འཇིགས་སྣང་དེ་མེད་པ་དང་། འོན་ཀྱང་རྒྱ་ནག་གི་དངངས་འཚབ་ཆེ་ཤོས་དེ་ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་གལ་ཏེ་ཉི་ཧོང་དང་ཨ་མི་རི་ཀ་གཉིས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གི་དམག་དོན་སྟོབས་ཤུགས་ལ་ཕམ་ཉེས་གཏོང་སྲིད་པ་དང་། གལ་ཏེ་གནས་སྟངས་དེ་འདྲ་ཞིག་གྱུར་བ་ཡིན་ན། དེ་ནི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཐང་ཡོངས་རྫོགས་ལྟ་བུ་རྒྱ་ནག་གི་དམག་དཔུང་གི་ནུས་པ་ལ་བརྟེན་ནས་ཡོང་གི་ཡོད་པར་སོང་། ཁོང་གི་ཆབ་སྲིད་དབང་ཆ་ལ་ཉེན་ཁ་ཆེ་ཤོས་ཤིག་དེ་ནས་ཚོར་གྱི་ཡོད་སྐོར་གསུངས་ཡོད་པ་རེད། ཐེངས་འདིའི་དབུ་ཁྲིད་རྣམ་གཉིས་ཀྱི་ནང་མོལ་གྲོས་མཐུན་གྱི་ནང་། རྒྱ་གར་དང་རྒྱ་ནག་གཉིས་མཉམ་རུབ་ཐོག་ཨབ་གྷ་ནི་སི་ཐན་རྒྱལ་ཁབ་ནང་ཞི་བདེ་བརྟན་ལྷིང་དང་འཛུགས་སྐྲུན་གྱི་ལས་གཞི་སྤེལ་རྒྱུར་མོས་མཐུན་བྱུང་ཡོད་པར། སློབ་དཔོན་མཁས་དབང་རོ་ཌི་རིག་མེག་ཕར་ཝར་གྱིས་རྩ་དོན་དེ་རྒྱ་གར་ངོས་ནས་གྲོས་འགོ་བཏོན་པ་ཞིག་ཡིན་པ་ཡིད་ཆེས་གནང་གི་ཡོད་ཅེས་དང་། དེ་ནི་རྒྱ་གར་ངོས་ནས་ཨབ་གྷ་ནི་སི་ཐན་ནང་དཔལ་འབྱོར་འཛུགས་སྐྲུན་བྱས་པའི་ལས་འཆར་སྤེལ་སྐབས་པ་ཀི་སི་ཐན་གྱི་ཕྱོགས་གཏོགས་དྲག་སྤྱོད་པ་ཚོས་གཏོར་རྒོལ་བརྩམས་ཏེ་ལས་སླ་པོར་ལམ་ལྷོང་གཏོང་གི་མེད་པར་སོང་། གལ་ཏེ་རྒྱ་གར་གྱི་ངོས་ནས་ལས་འཆར་དེ་རྒྱ་ནག་དང་མཉམ་ལས་ཐོག་སྤེལ་བ་ཡིན་ན། རྒྱ་ནག་དེ་བཞིན་པ་ཀི་སི་ཐན་གྱི་མཐུན་གྲོགས་ཤིག་ཡིན་པའི་ཆ་ནས། དྲག་སྤྱོད་པའི་གཏོར་རྒོལ་མི་ཡོང་བའི་ཚོད་རྩིས་བྱེད་ཀྱི་ཡོད་སྲིད་ཀྱི་རེད་ཅེས་དཔྱད་གཞིའི་དགོངས་ཚུལ་གསུངས་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་དེ་སྔ་རྒྱ་ནག་ནང་གཞུང་ཚབ་གནང་མྱོང་ཡོད་པ་ཤིབ་ཤང་ཀར་མེ་ནན་གྱིས་རྒྱ་གར་གྱི་The Wire་ཞེས་པའི་གསར་འགྱུར་ལས་ཁང་ལ་ད་རིང་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་ཕྱོགས་སུ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་དགོས་པའི་གནད་འགག་སྐོར་གླེང་བའི་ནང་ཁོང་གིས། ད་ལྟ་རྒྱ་ནག་ལ་ཨ་མི་རི་ཀའི་མཉམ་ཚོང་འབྲེལ་རྩོད་གླེང་གི་རྙོག་དྲ་དང་། ཐེ་ཝན་དང་འབྲེལ་བའི་གནད་དོན། ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་རྩོད་རྙོག་ཀོ་རི་ཡ་གླིང་ཕྲན་གྱི་རྩོད་རྙོག་བཅས་པའི་ཐོག་རྒྱལ་ཁབ་ནང་མང་ཚོགས་ཀྱི་འཚོ་བའི་གནས་སྟངས་ཡར་རྒྱས་ཐུབ་ཐབས་ལ། དཔལ་འབྱོར་གྱི་གཞི་རྟེན་ཡོངས་རྫོགས་བཅོས་བསྒྱུར་གཏོང་དགོས་པ་སོགས་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། ཁོང་གིས། རྒྱ་གར་གྱི་སྲིད་བློན་མཆོག་ལ་མཚོན་ནའང་རྒྱལ་ཁབ་ནང་དཔལ་འབྱོར་ཡར་རྒྱས་ལ་བརྩོན་དགོས་པ་དང་། ཕྱི་ལོ་2019་ལོར་འོས་བསྡུའི་འགྲན་རྩོད་ལ་ཞུགས་དགོས་པ་སོགས་ཕྱོགས་མཚུངས་ཀྱི་དཀའ་ངལ་ཁག་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། ཁོང་གིས། ད་རིང་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་གྲོས་མོལ་འདི་ཡིས། རྣམ་འགྱུར་དང་མཚོན་དོན་ཡག་པོ་ཞིག་བྱུང་བ་ལས་གཞན་གཞི་རྩའི་སྲིད་ཇུས་ཀྱི་རྨང་གཞིར་འགྱུར་བ་འགྲོ་གི་ཡོད་མེད། དཔེར་ན། རྒྱ་ནག་ངོས་ནས་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་བར་འཁོན་འཁྲུག་སྐབས་སུ་ཕྱོགས་གཏོགས་ཀྱི་འཐེན་འཁྱེར་མ་གནང་བར་བར་གནས་སུ་སྡོད་ཀྱི་ཡོད་མེད་བཅས་ལས་རྟོག་ཞིབ་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་། ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའི་ངོས་ནས་ལུང་ཁུག་ས་ཁུལ་ཁག་ལ་འཕྲོད་བསྟེན་དང་ཟས་བཅུད་མཐུན་རྐྱེན། འགྲིམ་འགྲུལ་སོགས་ཀྱི་ཐོག་ལ་མཐུན་འགྱུར་གནང་བཞིན་པའི་སྐོར་འགན་འཛིན་ཐུབ་བསྟན་དོན་ཡོད་ལགས་ནས་ངོ་སྤྲོད་གནང་བ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་ཏེ་སྙན་སྒྲོན་ཞུས་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པའི་ལེ་ཚན་འདི་འགོ་མ་བཙུགས་གོང་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ཡོད་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའམ། བདེ་ལེགས་Children's Foundation་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཆེད་འཛུགས་གནང་དགོས་པའི་རྒྱུ་མཚན་དང་དམིགས་ཡུལ་སོགས་ཀྱི་སྐོར་འགན་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ངོ་སྤྲོད་གནང་བ་ཁག་བདུན་ཕྲག་སྔོན་མའི་ལེ་ཚན་ནང་ཞུས་ཡོད། ད་རེས་ལེ་ཚན་འདིའི་ནང་ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན། ཁོང་གིས་ཚོགས་པ་འདིས་ཤེས་ཡོན་སློབ་གསོ་གཅིག་པུའི་ཆེད་མ་ཡིན་པར་ཕྲུ་གུ་དང་ནད་གཅོང་རིགས་ལའང་མཐུན་འགྱུར་རོགས་རམ་གནང་བཞིན་པའི་སྐོར་འགྲེལ་བརྗོད་གནང་བ་ཁག་ཅིག་ཞུས་པ་ཡིན་ན། ཐུབ་བསྟན་དོན་ཡོད་ལགས་ནས་ཚོགས་པ་འདིས་ཕྲུ་གུའི་ཤེས་ཡོན་ཡག་པོ་ཡོང་བར་ཟས་བཅུད་ལྡན་པའི་ཞལ་ལག་དགོས་ངེས་ཅན་ཡིན་པ་ངོས་འཛིན་གནང་སྟེ། ལུང་ཁུག་སློབ་གྲྭ་དང་དམིགས་བསལ་ཉིན་མོའི་སློབ་གྲྭ་ནང་ཟས་བཅུད་ཡར་རྒྱས་གཏོང་ཐབས་སུ་དམིགས་ནས་མཐུན་འགྱུར་གནང་བའི་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། རེད། ད་དེ་འདི་འདྲ་རེད་ཡང་། ད་དཔེ་ཆ་བཞག་ན་ང་ཚོ་དང་པོ་འགོ་བཙུགས་ས་དེ་འབུམ་སྡེ་ལ་གཞིས་ཆགས་བསྟན་འཛིན་སྒང་གཞིས་ཆགས་རང་ལ་འགོ་བཙུགས་པ་རེད། ད་བསྟན་འཛིན་སྒང་གཞིས་ཆགས་ལ་ད་ལྟ་ཉི་མའི་སློབ་གྲྭ་དེ་ལ་ཉི་མའི་དགུང་ལ་ཞལ་ལག་ཅིག་ཕུལ་གྱི་འདུག་སློབ་གྲྭ་སྤུ་གུ་ཚོ་ལ། ཨ་ནི་ད་སློབ་གྲྭ་དེ་ན་ད་ང་ཚོ་གི་དེ་དུས་རྒྱ་གར་གཞུང་གི་ད་ལྟ་གི་འོག་ལ་ཡོད་པའི་སྐབས་སུ་ད་ཉིན་གུང་ཞལ་འདོན་ཅིག་དང་ད་ལྡ་ལི་སོགས་ཅིག་ད་སླ་པོ་ཞིག་ད་གནང་གི་འདུག་ད་དེ་ཚོ་ལ་ད་ཁོང་ཚོ་ཉི་མའི་དགུང་ལ་སློབ་གྲྭ་ལ་ནི། ད་ཉིན་གུང་གི་ཞལ་ལག་དེ་ནང་ལ་འགྲོ་མ་དགོས་བྱས་ནས་སློབ་གྲྭ་རང་ལ་དེ་འདྲ་སེ་ཕུལ་གྱི་འདུག་ཨ་ནི་གང་ཡིན་ཟེར་ན་ཉིན་གུང་གི་ཞལ་ལག་དེ་མེད་པ་ཡིན་ན་སྤུ་གུ་དེ་ཚོ་ཕར་ནང་ལ་འགྲོ་ཚར་དུས་དགོང་དག་ཚུར་ཉིན་གུང་རྒྱབ་ལ་ཁ་ཤས་མ་ཡོང་མཁན་མང་པོ་ཡོད་རེད། བྱས་ཙང་དེ་ལ་བརྟེན་ནས་ཁོ་ཚོ་གིས་ད་སློབ་གྲྭ་དེ་ཞལ་ལག་དེ་ཕུལ་བ་ཡིན་ན་ཨ་ནི་ཡང་ཁོ་ཉིན་གང་སློབ་གྲྭ་ནང་བསྡད་ཐུབ་མཁན་ཅིག་དེ་འདྲ་ཅིག་ཁོ་ཚོ་གིས་དེ་འདྲ་འཆར་གཞི་ཞིག་འདུག་ད་དེ་ལ་ཡང་ཞལ་ལག་ཧ་ལས་པོ་ཡག་པོ་ཟེར་ག་ཡི་མི་འདུག་ད་དེ་འདྲ་ཞིབ་པོ་ཞིབ་པོ་ཕུལ་ཡས་ཀྱི་ང་ཚོ་ལ་ད་བོད་གཞུང་ལ་ཡོད་མ་རེད། རྒྱ་གར་གཞུང་གི་ཞིབ་པོ་ཞིབ་པོ་རོགས་རམ་ཟེར་ག་ཡི་ཡོད་མ་རེད། ནི་གཅིག་འདུག་འདུག་རེད་བ། ད་དེ་ལ་ང་ཚོ་གི་ད་ང་ཚོ་རྒྱུད་སྟོད་གྲྭ་ཚང་ང་ག་རེ་བྱས་ཡོད་ཟེར་ན། ད་བདུན་ཕྲག་རེ་ལ་ད་སྒོ་ང་དང་ཁ་སོ་སོ་ར་ཅིག་ད་ཅིག་སྒོ་ང་ཞིག་འདུག་ཟེར་རྟག་པར་ར་ཅིག་ཆ་རྐྱེན་གཅིག་མེད་པ་བྱས་ང་ཚོ་ཡང་དེ་ལ་སྒོ་ང་ར་ཅིག་ཕུལ་ཐུབ་ཀྱི་འདུག་ཅིག་མཚམས་མཚམས་ཚེ་ཏེ་སྣོན་པ་རེ་ཅིག་རྒྱབ་ཐུབ་ཀྱི་འདུག་དེ་འདྲ་བྱས་ནས་ཡང་དེ་ཁ་ལག་དེ་ཡར་རུ་བཏང་ཡ་ཆེད་དུ་བྱས་ཨ་ནི་སྒོ་ང་རེ་རེ་དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཡང་སྔོན་མ་ང་ཚོ་སློབ་གྲྭ་ལ་དེ་འདྲ་བྱས། དེའི་ཞལ་ལག་གི་སྐོར་དེ་ལ་ང་ཚོ་ད་ལྟ་བསྟན་འཛིན་སྒང་གཞིས་ཆགས་ལ་མ་གཏོགས་ང་ཚོ་ས་ཆ་གཞན་དག་ལ་ད་ལྟ་འདིར་ཕུལ་ཐུབ་མ་སོང་ལགས། ཡང་རང་རེའི་གཞིས་ཆགས་ཁག་དང་ལྷག་པར་དུ་བྱང་ཤར་མངའ་ཁུལ་དུ་འགྲུལ་ལམ་སོགས་ཡག་པོ་མེད་པ་དང་། ཟླ་བ་འགའ་ཤས་རིང་གནམ་གཤིས་གྲང་ངར་དང་ཡང་ན་ཆར་ཞོད་ཀྱི་རྐྱེན་པས་འགྲུལ་བཞུད་ཁག་པོ་ཆགས་ཀྱི་ཡོད་པ་ལྟར། ཕྲུ་གུའི་ཤེས་ཡོན་ཐོག་ལའང་འཐུས་ཤོར་འགྲོ་ཉེན་ཡོད་པ་ཚོར་དམིགས་བསལ་སྤྱི་སྤྱོད་རླངས་འཁོར་རམ་བྷ་སི་སོགས་ཀྱི་མཐུན་འགྱུར་སྤྲོད་བཞིན་པ་དེས་ལུང་ཁུག་གི་ཕྲུ་གུ་དང་ཕ་མ་གཉིས་ཀའི་དཀའ་ངལ་ཕྲན་བུ་སེལ་ཐུབ་པ་བྱུང་ཡོད་ལུགས་གསུང་གི་འདུག། ད་ང་ཚོ་གི་བོད་ཀྱི་གཞིས་ཆགས་ཁག་ད་བོད་རྒྱ་གར་ནང་ལ་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་གཞིས་ཆགས་མང་པོ་ཡོད་རེད། ད་གཞིས་ཆགས་དེ་ཚོ་ཁ་འཐོར་བསྡད་ཡོད་རེད། བྱས་ཙང་ཀ་ད་ང་ཚོ་གྲོང་ཁྱེར་ནང་ལ་ཡོད་མ་རེད་པ་རེད། མང་ཆེ་བ་ད་གྲོང་གསེབ་ཀྱི་ནང་ལ་ཡོད་བསྡད་ཡིན་ཙང་། ད་སྤུ་གུ་དེ་ཚོ་སློབ་གྲྭ་ལ་ཡོང་དུས་ཙམ་པ་ཐག་རིང་པོ་ནས་ཡོང་དགོས་དུས་ཙམ་པ་ཁ་ཤས་དཔེ་ཆུ་ཚོད་1་ཙམ་ལ་བརྒལ་ནས་མར་གོམ་པ་བརྒྱབ་ནས་ཡོང་དགོས་ངེས། དགོང་དག་ད་ག་ནང་བཞིན་ཕར་ལོག་འགྲོ་དགོས་ངེས། དེ་བྱེད་དུས་ཙམ་པ་ད་དཔེར་ན་ཆ་བཞག་ན་བསྟན་འཛིན་སྒང་གཞིས་ཆགས་དེ་ལ་ད་ལོ་10་15་ཙམ་སྔོན་ལ་ད་ལྟ་རྒྱལ་ཡོངས་སྲས་མོ་སྐུ་ཞབས་ཀྱི་སློབ་གྲྭ་ལ་བྷས་ཅིག་འདི་ནས་གནང་བཞག་གནང་བཞག་དེ་ད་བྷས་བྷས་རེད། ད་བྷས་དེ་ནང་ལ་སྣུམ་ཅིག་བླུག་དགོས་ཀྱི་རེད། ཁ་ལོ་བ་ཅིག་ཌྲའི་ཝར་ཅིག་དགོས་ཀྱི་རེད། ཨ་ནི་མོ་ཊ་དེ་སྐྱོན་ཆག་འགྲོ་སོང་ན་ཉམས་གསོ་ཅིག་བྱེད་དགོས་ཀྱི་རེད། དེ་ཚོ་ལ་ཡང་དེ་ཁོང་ཚོ་གི་ད་ཅིག་དངུལ་དང་དམིགས་བསལ་གྱི་གལ་མེད་དུས་ཙམ་པ། ད་དངུལ་ཅིག་དགོས་ཀྱི་རེད། ཨ་ནི་སློབ་གྲྭ་ལ་དེ་གི་མཐུན་རྐྱེན་གལ་མེད་དུས་ཙམ་པ་ད་ཁོང་ཚོ་གི་སྤུ་གུ་རེ་རེ་ཙམ་ནས་སྒོར་མོ་5་རེ་5་རེ་ལེན་གྱི་འདུག་ད་ཞོགས་ཀས་ཕར་འགྲོ་གི་ན་འདྲ་ཚུར་འགྲོ་ན་ཉི་མ་རེ་ལ་སྒོར་མོ་5་རེ་5་རེ་ལེན་གྱི་འདུག་དེ་འདྲའི་ལེན་པ་ཡིན་ན། གང་ཅི་སློབ་གྲྭ་ལ་དེ་མཐུན་རྐྱེན་གལ་མེད་ཡིན་ཙང་ད་སྤུ་གུ་ཚོ་ནས་མ་ལེན་རང་ལེན་ཆགས་ཀྱི་དུས་ཙམ་པ། གྲོང་གསེབ་ཀྱི་སྤུ་གུ་ཚོ་ལ་མི་ཚང་གཅིག་ལ་སྤུ་གུ་གཉིས་གསུམ་ཡོད་ན་ཉི་མ་རེ་ལ་སྒོར་མོ་15་15་བྱེད་དུས་ཙམ་པ་ཉི་མ་ལྔ་ལ། བདུན་ཕྲག་གཅིག་ལ་ཉི་མ་ལྔ་ཙམ་སློབ་གྲྭ་འགྲོ་དགོས་དུས་ཉི་མ་ལྔ་དྲུག་ཏུ་འགྲོ་དགོས་དུས་ཕ་མ་གིས་དེ་སྤྲད་ཐུབ་ཀྱི་ཡོད་ས་མ་རེད། ད་སྤྲད་མ་ཐུབ་མཁན་མང་པོ་ཅིག་ཡོད་ས་རེད། དེ་སྤྲད་མ་ཐུབ་ཙམ་པ། སྤུ་གུ་ཁ་ཤས་བྷས་ཕ་ནས་ཚུར་ཡོང་གི་ཡོད་དེ་སྤུ་གུ་ཁ་ཤས་ལ་ཁ་ནས་མར་གོམ་པ་བརྒྱབ་ནས་སླེབས་ཡོང་གི་འདུག་དེ་ཨ་ནི་ད་དབྱར་ཁ་ལ་དེ་འགྲིག་གི་ཡོད་རེད་དེ་དགུན་ཁ་ལ་སྤུ་གུ་དེ་ཚོ་དེ་ཆར་པ་སྐབས་ལ་ཡིན་ན་འདྲ་ད་གང་ཅི་དཀའ་ངལ་ཅིག་ཡོང་གི་འདུག་བྱས་ཙང་ཀ་ཁ་ཤས་མོ་ཊ་ནང་ལ་ཡོང་བྷས་ནང་ལ་ཡོང་ཐུབ་མཁན་ཁ་ཤས་འགྲོ་མ་ཐུབ་མཁན་དེ་པེ་ཤ་མ་སྤྲད་པས་ན་བྷས་ནང་ལ་ཡོང་ཡ་མེད་པ་དེ་འདྲ་ཅིག་འདུག་བྱས་ཙང་ཀ་དེ་འདྲའི་ཆེད་དུ་ལ་ང་ཚོ་གི་ཡང་ད་སྤུ་གུ་ཚོ་ལ་པེ་ཤ་མ་ལེན་རོགས་བྱེད། སྤུ་གུ་ཚོ་བྷས་ནང་ལ་ལེན་རོགས་བྱེད། དེ་ང་ཚོ་གི་མོ་ཊ་གི་སྣུམ་གི་ཁོ་རེད། ཨ་ནི་ཁ་ལོ་བ་གི་གླ་ཆ་རེད། ཉམས་ཆག་མོ་ཊ་དེ་སྐྱོན་འགྲོ་སོང་ན་བཟོ་བའི་ཆེད་དུ་ལ་ཡང་ང་ཚོ་གི་1000000་ཙམ་དེ་འདྲ་བཞག་པ་ཡིན། ལོ་1་2་དོན་དག་དེ་འདྲ་བྱས་བཞག་པ་ཡིན། ད་ད་ནང་བཞིན་ང་ཚོ་གི་ད་ང་བར་སྐབས་ཅིག་ལ་ད་ལྟ་དེ་ཨ་སམ་ཁུལ་ལ་ད་ལྟ་གཏེར་ཆུ་གི་གཞིས་ཆགས་མེ་འོད་གཞིས་ཆགས་དེ་ཚོ་ནང་ལ་འགྲོ་བ་ཡིན། དེ་ཚོ་ལ་ཡང་དཀའ་ངལ་ད་ག་ནང་བཞིན་འདུག་ཨ་ནི་ད་ད་ལྟ་ཉེ་ཆར་ང་ལ་ཤེས་རིག་ལས་ཁུངས་ཀྱིས་ག་རེ་གསུངས་སོང་ཟེར་ན། ད་ལྟ་མོན་གྷོ་ལ་སློབ་གྲྭ་ནང་ལ་སྤུ་གུ་དེ་ཚོ་ཐག་རིང་པོ་ཆགས་དུས་ཙམ་པ་ཡང་ཁོང་ཚོ་སློབ་གྲྭ་ཡོད་ལ་དཀའ་ངལ་འདུག་བྷས་ཅིག་གྲ་སྒྲིག་རོགས་པ་གནང་རོགས་གནང་གསུང་གི་འདུག་ད་བྷས་དེ་ལ་གོང་ཚད་རེ་ཅིག་བྱས་པ་ན་རྒྱལ་བ་མགོན་པོ་2000000་ཙམ་ཅིག་གིས་ཁོང་ཚོ་ང་ལ་འདི་ནས་ཕྱག་བྲིས་ཅིག་གནང་སོང་སྟེ། དེ་ད་ལྟ་ང་ཚོ་གི་བྷས་ཉོས་ནས་དེ་ཕུལ་ཐུབ་མ་སོང་སྟེ། ད་གཞིས་ཆགས་ཁག་ལ་འདི་དཀའ་ངལ་ཅིག་འདུག་ལ། ད་ང་ཚོ་གི་ད་དེ་འདྲ་རང་ཕུལ་མ་ཐུབ་ན་དཔེར་ན་ཆ་བཞག་ན་སྟོད་སྤྲིན་ཟིང་ངེ་གཞིས་ཆགས་ད་དེ་ཚོ་དཔེ་ཐག་རིང་པོ་ཡིན་པ་བཅས་ལ། ཨ་ནི་གཏེར་ཆུ་གཞིས་ཆགས་མེ་འོད་གཞིས་ཆགས་དེ་ཚོ་ནང་སློབ་གྲྭ་ནང་ལ་ཆུ་གི་དཀའ་ངལ། གློག་གི་དཀའ་ངལ། ཨ་ནི་སློབ་གྲྭ་དགེ་རྒན་ཚོ་གི་བཞུགས་ས་གི་ཅོག་ཙེ་དང་རྐུབ་བཀྱག་དང་འདི་འདྲའི་དཀའ་ངལ། དེ་འདྲའི་ཡང་ཁ་སང་ཉེ་ཆར་ཤེས་རིག་ལས་ཁུངས་ཀྱིས་དེ་འདྲའི་གི་མཐུན་འགྱུར་རོགས་རམ་ཅིག་གནང་ཐུབ་ཀྱི་འདུག་ན་གནང་རོགས་ཅེས་གསུངས་སོང་། ཨ་ནི་ཁོ་རང་ཚོ་གི་ད་འཆར་གཞི་བཏོན་པ་ནང་བཞིན་བྱས་དེ་ལ་ང་ཚོ་གི་མཐུན་འགྱུར་རོགས་རམ་དེ་ག་རེ་བཟོ་དགོས་འདུག་དེ་ཕར་ཕུལ། ཨོ་དེ་འདྲས་བྱས། ཨ་ནི་བསྟན་འཛིན་སྒང་སློབ་གྲྭ་ཡིན་ན་ད་ང་ཚོ་གི་བྷས་ཀྱི་གླ་ཆ་གི་རིན་པ་དེ་ཚོ་ང་ཚོ་གི་ཕུལ་ཡག་འདུག་ད་ཨོ་དེ་འདྲས་ཟེར་ནས་ད་སོ་སོ་གི་ད་ནུས་པ་ལ་དཔག་པའི་ཧེང་གང་ཐུབ་ཐུབ་ཀྱི་ཕྱག་རོགས་དེ་ཕུལ་བསྡད་ཀྱི་ཡོད་ལ། དེ་དང་ཕྱོགས་མཚུངས་སློབ་གྲྭ་དང་བོད་མི་སྒེར་པ་ཁག་ཅིག་ནད་མནར་ལྟ་རྟོག་བྱེད་མཁན་མེད་པ་དང་། ཡང་ན་སྨན་བཅོས་བྱེད་རྒྱུའི་མཐུན་རྐྱེན་ལྡང་ངེས་མེད་པའི་དཀའ་ངལ་འཕྲད་པའི་རིགས་ལའང་ཛ་དྲག་གི་ཐོག་ནས་བདེ་ལེགས་དགེ་རྩ་ཚོགས་པའི་ངོས་ནས་ད་བར་ཞབས་འདེགས་རྒྱ་མི་ཆུང་བ་ཞིག་བསྒྲུབས་གནང་འདུག་ལགས་རེད། ད་དེ་ཡང་འཕྲོད་བསྟེན་དེ་འདི་འདྲ་རེད། ད་ཡང་འཕྲོད་བསྟེན་ཟེར་ན་ང་ཚོ་གི་ཞེ་པོ་ཞེ་པོ་རྒྱ་ཆེན་པོ་ད་ག་ཡེ་ཕུལ་ཡ་མི་འདུག་སྟེ། ད་ཡང་ང་ཚོ་གི་བསྟན་འཛིན་སྒང་གཞིས་ཆགས་ལ་མཚོན་པ་ཡིན་ན། བསྟན་འཛིན་སྒང་གཞིས་ཆགས་དེ་ལ་སྨན་ཁང་ཆུང་ཆུང་ཅིག་ཡོད་རེད་ལ། ད་སྨན་ཁང་དེ་ནང་ལ་ད་སྨན་ཁང་ད་སྔོན་མ་ནས་བརྒྱབ་བཞག་རྒྱུ་ཅིག་རེད། ཡིན་ན་ད་དེ་ནང་ལ་སྨན་ཡོད་མ་རེད་ལ། ཨེམ་ཆི་ཡོད་མ་རེད་ལ། ད་ནད་གཡོག་ད་ནར་སི་ཡོད་མ་རེད་ལ། ད་མི་ནད་པ་འདྲ་ཆགས་སོང་ན། ད་དཔེར་ན་ང་ཚོ་བསྟན་འཛིན་སྒང་གཞིས་ཆགས་ཡིན་ན་སྨན་ཁང་འགྲོ་དགོས་བྱུང་སོང་ན་ཉི་མ་གཅིག་ཙམ་པ་མོ་ཊ་ནང་བྷས་ནང་འགྲོ་དགོས་དུས་ཚོད་ཤར་དགོས་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་དེ་ཚོ་ལ་ཡང་ཅིག་ད་སྨན་འདྲ་ཅིག་མགོ་དང་གྲོད་ཁོག་འདྲ་ན་སོང་ན་དེ་འདྲའི་ཉོ་ཡའི་ཆེད་དུ་ཙམ་པ་ཡང་སྒོར་མོ་ཅིག་ང་ཚོ་གི་ད་སོ་སོ་གི་ནུས་པ་དེ་འདྲ་གི་བཞག་ཡ་ཅིག་བྱས། ད་དེ་མ་ཡིན་པ་ང་ཚོ་ད་དཔེ་ཆ་བཞག་ན་མི་ཁ་ཤས་སྨན་ཁང་ལ་འགྲོ་ནས་འགྲོ་མ་ཐུབ་མཁན། འགྲོ་སོང་བཏང་མ་ཐུབ་མཁན། དཔེར་ན་གཟུགས་པོ་ལ་ཁྲག་བརྗེ་དགོས་འདུག་ཟེར་མཁན་དེ་འདྲ་ད་གནས་ཚུལ་མང་པོ་ཡོང་གི་འདུག་ཊི་བི་ན་ཚ་ཡོད་བསྡད་མཁན་ཟེར་མཁན། ད་དེ་ཚོ་ང་ཚོ་གི་ད་ཁོ་ཚོ་གི་ཆ་ཚང་ང་ཚོ་ཕུལ་མ་ཐུབ་ནས། ད་དཔེ་ཆ་བཞག་ན་ཉེ་ཆར་རང་ང་ད་ལྟ་རྒྱ་གར་ལ་ཡོད། ཟླ་བ་གཅིག་སྔོན་ལ་མོན་གྷོ་འདོད་རྒུ་གླིང་ལ་ཨ་མ་གཅིག་གིས་ད་ག་རེ་གཟུགས་པོ་ལ་ཁྲག་ཞེ་པོ་བརྗེ་པོ་རྒྱག་དགོས་འདུག་བྱས་ནས་ད་སློང་མོ་ཞེ་པོ་རྒྱག་ཡོང་གི་འདུག་ག་ས་ག་ནས་རེ་སྐུལ་ཞུ་ཡོང་གི་འདུག་དེ་ཚོ་ང་ཚོ་གི་འདི་ནས་ཌོ་ལར་1000་ཁོ་རང་ད་ང་ཚོ་གི་ཞལ་འདེབས་མ་སོང་ན་ཌོ་ལར་1000་ཕུལ་དགོས་དང་། དེའི་སྔོན་ལ་ཡང་འདོད་རྒུ་གླིང་ལ་བུ་མོ་གཅིག་ལ་གཟུགས་པོ་ལ་ཁྲག་ཡོངས་རྫོགས་བརྗེ་པོ་རྒྱག་འདུག་ཟེར། ང་ཚོ་རྒྱལ་བ་མགོན་པོ་100000་འདི་འདྲ་བཏང་དགོས་ཡ་དང་། དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། ད་ཚང་མ་ཞུ་བསྡད་ན་ད་མང་པོ་ར་ཅིག་ཆགས་ཀྱི་འདུག་ད་ད་ལྟ་ཅན་དི་གྷར་ལ་བུ་མོ་གཅིག་འདུག་ནད་པ་ཞེ་པོ་ཅིག་འདུག་ལྡི་ལི་ལ་མན་ཇུ་ཊི་ལ་ལ་ད་ལྟ་ཨ་ནེ་གཅིག་ཉི་མ་བལ་ཡུལ་གྱི་ས་ཡོམ་གྱི་རྐྱེན་ཆ་བྱས་ནས་གཟུགས་པོ་མ་རྒྱག་པར་འཕྲོ་བརླག་འགྲོ་བསྡད་མཁན་དེ་འདྲ་འདུག་ད་དེ་ཚོ་རོགས་རམ་དགོས་འདུག་ས། དེ་ཚོ་ལ་ང་ཚོ་ད་མི་ཚང་ནང་ལ་ལྟ་ག་འགྲོ་ནས་ད་དེ་ཚོ་ལ་ཞལ་འདེབས་ག་རེ་རེ་ཞིག་ཕུལ་ཐུབ་འདུག་ང་ཚོ་ཆ་ཚང་ད་ང་ཚོ་གི་ཕུལ་ཐུབ་ཡ་ད་ཡོད་མ་ རེད་ལ། དེ་ཚོ་གི་དཀའ་ངལ་དེ་ང་ཚོ་ཅིག་མཐོང་ནས་དེ་ཚོ་ལ་ད་སེམས་གསོ་རེ་བྱས་མ་སོང་ན་དེ་ཚོ་ཞལ་འདེབས་རེ་བྱས་ཕུལ། འོ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་ལ། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་ཨ་མི་རི་ཀའི་ཀལ་ཧྥོར་ནི་ཡ་མངའ་སྡེའི་ནང་ཡོད་པའི་བདེ་ལེགས་སློབ་ཕྲུག་དགེ་རྩ་ཚོགས་པའམ་བདེ་ལེགས་ Children's Foundation ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདིའི་སྐོར་ཚོགས་པ་འདི་བཙུགས་གནང་མཁན་འགན་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ནས་ངོ་སྤྲོད་གནང་བ་ཁག་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་འགོ་བརྗོད་དུ། པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་དེ་ཁོ་མོའི་པཱ་ལགས་ཀྱིས་ལེན་པའི་གཙུག་ལག་ཁང་གི་འདྲ་པར་ཞེས་པའི་རྩོམ་ཡིག་འདིའི་ནང་རིག་གནས་གསར་བརྗེའི་ལས་འགུལ་སྤེལ་བའི་སྐབས་གཙུག་ལག་ཁང་དུ་གཏོར་བཤིག་བཏང་བའི་འདྲ་པར་ལ་འོད་ཟེར་ལགས་ཀྱིས་དབྱེ་ཞིབ་དང་འབྲེལ་ཡོད་ལ་བཅར་འདྲི་ཞུས་པའི་སྐོར་ཕྱོགས་སྒྲིག་ཞུས་པའི་རྩོམ་སྒྲིག་གི་ལུམ་བུ་དུམ་བུ་གསུམ་པ་དེ་སྒྲོལ་དཀར་ལགས་ནས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་འདིའི་ནང་བཀོད་པར། གུས་མོའི་པཱ་ལགས་ཀྱི་འདྲ་པར་ཁ་ཤས་ཤིག་ནི། གཙུག་ལག་ཁང་གི་གསུང་ཆོས་ར་བར་ལེན་པ་ཞིག་རེད་འདུག་དེར་བརྟེན། འདིར་སྔོན་ལ་ལོ་རྒྱུས་ཐོག་གལ་འགངས་ཧ་ཅང་ཆེན་པོ་ཆགས་པའི་གསུང་ཆོས་ར་བར་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 公元1409年，藏传佛教格鲁派宗师宗喀巴在对大昭寺大规模修整之后，以稀世之宝供养释迦牟尼12岁等身佛像。 ཁོང་ནས་གསུང་ཡག་ལ། 1409ལོར། བོད་བརྒྱུད་ནང་བསྟན་གྱི་རི་བོ་དགེ་ལྡན་པའི་ཆོས་བརྒྱུད་སྲོལ་གཏོད་པ་པོ་རྗེ་ཙོང་ཁ་པ་ཆེན་པོ་མཆོག་ནས་ལྷ་ལྡན་གཙུག་ལག་ཁང་དུ་བཟོ་བཅོས་དང་ལེགས་སྒྲིག་གཞི་རྒྱ་ཆེན་པོ་ཞིག་གནང་བའི་རྗེས། ལྷག་པར་དུ་སྟོན་པ་དགུང་གྲངས་12ཀྱི་སྐུ་ཚད་ཀྱི་སྐུ་བརྙན་ལ་གསེར་གྱི་དབུ་རྒྱན་དང་ན་བཟའ་མཆོད་རྫས་སོགས་མཆོད་པ་སྣ་ཚོགས་སྒྲོན་གནང་བ་དང་དུས་མཚུངས། སྔོན་སྟོན་པ་ཤཱཀྱ་མུ་ནེས་རྒྱ་གར་གྱི་གྲོང་ཁྱེར་མཉན་ཡོད་དུ་མུ་སྟེགས་པའི་སྟོན་པ་དྲུག་དང་། རྫུ་འཕྲུལ་འགྲན་པ་གནང་ནས་རྒྱལ་ཁ་ཐོབ་པ་དེར་དྲན་གསོ་ཞུ་ཆེད། བོད་ཟླ་དང་པོའི་ནང་མཆོད་པ་རྒྱ་ཆེ་དང་དགེ་འདུན་འདུས་པའི་སྡེ་ལ་བསྙེན་བཀུར། སྐྱེ་བོ་ཕོངས་པའི་ཚོགས་ལ་སྦྱིན་གཏོང་སོགས་རྣམ་དཀར་རྒྱ་ཆེ་སྤེལ་བའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྲོལ་གཏོད་གནང་སྟེ། བོད་ཀྱི་དགོན་སྡེ་གྲྭ་ཚང་དང་ཆོས་བརྒྱུད་ཁག་གི་དགེ་འདུན་པ་རྣམ་པས། སྔ་རྗེས་ཉིན་15འི་རིང་སྨོན་ལམ་ཆེན་མོ་འཚོགས་གནང་གི་ཡོད། སྨོན་ལམ་ཆེན་མོར་ཕེབས་མཁན་དགེ་འདུན་པ་ཧ་ཅང་མང་པོ་ཡོད་པའི་དབང་གིས། སྨོན་ལམ་གསུང་ཆོས་འདི་བཞིན་གཙུག་ལག་ཁང་གི་ལྷོ་ངོས་སུ་ཡོད་པའི་ཐང་ཆེན་ཐོག་གནས་སྤོ་ཞུས་ཏེ། དེ་ནས་བཟུང་རྒྱལ་བ་རིམ་བྱོན་དང་དགའ་ལྡན་ཁྲི་པ་ཚང་མ་ནས་ས་གནས་འདིར་གསུང་ཆོས་གནང་སྲོལ་ཡོད་པས། དེར་གསུང་ཆོས་ར་བ་ཞེས་ཞུ་གི་ཡོད། ཡང་སྨོན་ལམ་ཆེན་མོ་འདི་རིམ་པས་མུ་མཐུད་རྒྱུན་འཁྱོངས་གནང་ཐུབ་པར་བརྟེན། རྒྱལ་མཆོག་ལྔ་པ་ཆེན་པོའི་རྗེས་ནས་ཉིན་གྲངས་21བར་དུས་ཚོད་རིང་རུ་བཏང་གནང་ཡོད། སྨོན་ལམ་སྐབས་ལྷ་སའི་སེ་འབྲས་དགའ་གསུམ་སྟེ། སེ་ར་དགོན་པ་དང་འབྲས་སྤུངས་དགོན་པ། དགའ་ལྡན་དགོན་པ་བཅས་དང་། དེ་བཞིན་དེ་མིན་དགོན་པ་གྲྭ་ཚང་ནས་དགེ་འདུན་པ་ཁྲི་ཕྲག་མང་པོ་ལྷ་ལྡན་གཙུག་ལག་ཁང་དུ་འདུ་འཛོམས་གནང་སྟེ། གསུང་ཆོས་དང་མཚན་ཉིད་རྩོད་པ། སྨོན་ལམ་གཏོར་རྒྱག་མར་ཚོན་གྱི་15མཆོད་པ། བྱམས་པ་གདན་འདྲེན་སོགས་ཀྱི་ཆོས་ཕྱོགས་མཛད་སྒོ་ཁག་གནང་སྲོལ་ཡོད། གསུང་ཆོས་ར་བའི་མཚན་ཉིད་རྩོད་སར་ཧ་ཅང་གཟི་བརྗིད་ཆེ་བའི་རྣམ་པ་དང་། འདིའི་ཐོག་རི་བོ་དགེ་ལྡན་པའི་ཆེས་མཐོའི་མཚན་སྙན་ཏེ། དགེ་བཤེས་ལྷ་རམས་པའི་མཚན་རྟགས་དམ་བཅའ་གནང་གི་ཡོད། ལོ་གཅིག་དུས་གཅིག་གི་ལྷ་ལྡན་སྨོན་ལམ་ཆེན་མོ་འདི་རྒྱུན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཚོགས་པ་གནང་གི་ཡོད་པ་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 文革以前的松雀爪哇是拉萨除了寺院和布达拉宫之外唯一一块铺了石头的场地。 ཁོང་ནས་གསུང་ཡག་ལ། རིག་གནས་གསར་བརྗེའི་གོང་ལ། གསུང་ཆོས་ར་བ་ནི་ལྷ་སར་ཡོད་པའི་དགོན་པ་དང་ཕོ་བྲང་པོ་ཏཱ་ལ་ཕུད། རྡོ་གཅལ་བཏིང་བའི་ས་གནས་གཅིག་པུ་དེ་ཡིན་ཞིང་། ཆེད་མངགས་སྨོན་ལམ་ཆེན་མོར་ཕེབས་མཁན་གྱི་གྲངས་ལས་འདས་པའི་དགེ་འདུན་པ་ཚོ་བཞུགས་ས་ཡིན་པ་རེད། འོན་ཀྱང་རིག་གནས་གསར་བརྗེའི་སྐབས། ས་ཆ་འདིར་ལྷ་འདྲེ་གདོན་བགེགས་ལ་འཐབ་འཛིང་གཏོང་སའི་ར་བ་ཞིག་ཏུ་གྱུར་ཡོད་པས། གསར་བརྗེའི་ཐང་ཆེན་ཞེས་མིང་ལ་ཡང་འགྱུར་བ་བཏང་ཡོད། རྗེས་སུ་ས་གནས་འདིར་མང་ཚོགས་ཀྱི་ཚོགས་ཆེན་འཚོགས་པ་ཕུད། ད་དུང་ཐོགས་མེད་པའི་གློག་བརྙན་སྟོན་ས་ཞིག་དང་། སྒྱུ་རྩལ་རུ་ཁག་གི་འཁྲབ་སྟོན་ཁག་བོད་སྐད་ཐོག་བསྒྱུར་བའི་འཁྲབ་ཚན་གངས་ཆུ་དམར་པོ་ཟེར་བ་དང་། དེང་དུས་ཀྱི་གསར་བརྗེའི་འཁྲབ་ཚན་ དམར་པོའི་བུད་མེད་དམག་ཟེར་བ་སོགས་འཁྲབ་སྟོན་བྱས་ཡོད། 1986་ལོའི་ཟླ་བ་2་པར། ལོ་20་བཀག་འགོག་བྱས་པའི་ལྷ་ལྡན་སྨོན་ལམ་ཆེན་མོ་འདི་བཞིན་བསྐྱར་གསོ་ཐུབ་པ་བྱུང་ཡོད་རུང་། 1989་ལོའི་སྨོན་ལམ་ཆེན་མོའི་སྐབས། ཟིང་ཆ་ཟེར་བ་ལངས་ནས་བསྐྱར་དུ་མེད་པ་བཟོས་ཏེ། ད་ལྟ་བར་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་མྱོང་མེད་པ་རེད། ཡང་གསུང་ཆོས་ར་བར་ཉིན་རེ་བཞིན་ཚོང་པ་ཉི་ཚེ་བ་ཁག་རིམ་པས་འདུ་འཛོམས་བྱུང་ནས་ས་ཆ་སྟོང་པ་ཆུང་ཆུང་མ་གཏོགས་ལྷག་མེད། འདིར་འཛོམས་པའི་ཚོང་པ་ཆུང་ཆུང་ཚོ་ནི་ལྷོ་ཁའི་ཞིང་པ་ཡིན་པས། རང་ཉིད་ཀྱིས་འཐག་པའི་སྣམ་བུ། ས་གནས་ཀྱི་མི་དང་ཡུལ་སྐོར་བར་བཙོང་གི་ཡོད་ལ། ད་དུང་ས་ཆ་དེར་རྒྱ་མི་དང་རྒྱ་ཁ་ཆེའི་ཚོང་པ་ཉི་ཚེ་བ་ཚོས་བཟོ་རྩལ་ཐོན་རྫས་ཀྱི་ཚོང་ཟོག་བཙོང་གི་ཡོད། གསུང་ཆོས་ར་བའི་གཡོན་ཕྱོགས་ཀྱི་ཉེ་འཁྲིས་འདིར། བར་སྐོར་མངགས་གཏོང་ཁང་ངམ། བར་སྐོར་ཉེན་རྟོག་ཁང་གནས་ཡོད། འོན་ཀྱང་། སྤྱི་ལོ་2012་ལོ་ནས་བཟུང་། ཁྲོམ་སྟོན་མཁན་ཚོང་པ་ཉི་ཚེ་བ་དང་། དེ་བཞིན། དེ་སྔ་ནས་ཡོད་པའི་བར་སྐོར་ནང་གི་ཁྲོམ་བཀྱག་ཐོག་ཚོང་རྒྱབ་མཁན་ཡོངས་རྫོགས་གནས་སྤོ་བྱས་ཡོད་ལ། གསུང་ཆོས་ར་བ་བཀག་སྡོམ་གྱིས་མི་གཏོང་གི་མེད། དེར་གཙུག་ལག་ཁང་དུ་བཅའ་སྡོད་བྱེད་མཁན་ལས་དོན་རུ་ཁག་གི་ངལ་གསོ་བརྒྱབ་ས་དང་། མོ་ཊ་བཀག་ས་བྱེད་ཀྱི་ཡོད། ཡང་བར་སྐོར་ཉེན་རྟོག་ཁང་འདི་ཡང་རིམ་པ་མཐོ་རུ་བཏང་སྟེ། བར་སྐོར་གནའ་གྲོང་གི་སྤྱི་བདེ་ལས་ཁུངས་ཞེས་དང་། བར་སྐོར་གཙོ་བོ་བྱས་པའི་གནའ་བོའི་གྲོང་ཁྱེར་ལ། བར་སྐོར་གནའ་གྲོང་ཞེས་མིང་བཏགས་ཏེ། ཡུལ་སྐོར་བར་ཆེད་མངགས་དམིགས་པའི་ཡུལ་སྐོར་ས་ཆ་ཞིག་ཆགས་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 从当时的照片上可见，一张是上百名学生红卫兵及革命群众在讲经场的合影。 ཁོང་ནས་གསུང་ཡ་ལ། དེ་སྔའི་འདྲ་པར་ཐོག་ནས་མཐོང་ཐུབ་རྒྱུར། འདྲ་པར་གཅིག་ནི་དམར་སྲུང་དམག་བརྒྱ་ཕྲག་གཅིག་དང་། གསར་བརྗེའི་མང་ཚོགས་ནས་གསུང་ཆོས་ར་བར་མཉམ་དུ་ལེན་པའི་འདྲ་པར་འདི་རེད། ཁོ་ཚོ་ཚང་མས་རྙིང་པ་བཞི་ཟེར་བ་གཏོར་བའི་ལས་འགུལ་ནང་མཉམ་ཞུགས་བྱས་ཏེ། གསར་བརྗེའི་ལས་འགུལ་ཐོག་མ་འདི་གཙུག་ལག་ཁང་དུ་སྤེལ་ཡོད། དེ་སྔོན་ཚོན་མདོག་ངུར་སྨྲིག་གི་གྲྭ་ཆས་བཞེས་པའི་དགེ་འདུན་པ་ཁྲི་ཕྲག་འདུ་འཛོམས་གནང་སའི་གསུང་ཆོས་ར་བ་འདི། ད་ཆ། དེ་སྔོན་གྱི་རྣམ་པའི་ཤུལ་ཙམ་ཡང་མ་ལྷག་པར་གྱུར་ཡོད། དེ་སྔ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བླ་སྤྲུལ་རྣམ་པའི་བཞུགས་ཁྲི་ཡོད་སའི་སྡིངས་ཆའི་སྟེང་། རིག་གནས་གསར་བརྗེའི་སྐབས་མའོ་ཙེ་ཏུང་གི་འདྲ་པར་དང་། དམག་བརྡ་གཏོང་ཡིག་ཟེར་བའི་སྒོ་བྱང་ཆེན་པོ་དེས་ཚབ་བྱས་ཡོད་པ་དང་། མཐར་ཕྱིན་པའི་སྒོ་ནས་འཛམ་གླིང་རྙིང་པ་འདི་གཏོར་ཕམ་གཏོང་དགོས། ང་ཚོས་འཛམ་གླིང་གསར་པའི་བདག་པོ་བྱེད་དགོས་ཟེར་བའི་སྦྱར་ཡིག་མཐོན་པོར་བསྒྲེངས་ནས་ཡོད་པ་དེ། གཙུག་ལག་ཁང་གི་གྱང་དམར་དང་གསེར་ཟངས་ཀྱི་རྒྱ་ཕིབས་ལས་མངོན་གསལ་དོད་པ་འདུག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 除了一群看热闹的小孩子和七八个头上系着头帕挤坐在一起的女人，她们是帕古街上的居民。 ཁོང་ནས་གསུང་ཡ་ལ། འཁྲུག་ཆ་དོད་པོ་དེར་ལྟད་མོ་ལྟ་བཞིན་པའི་ཕྲུ་གུ་ཁྱུ་གཅིག་དང་། མགོ་རས་གྱོན་པའི་བུད་མེད་བདུན་བརྒྱད་ཙམ་གྱིས། དེའི་ནང་འཚང་ཁ་ཤིག་ཤིག་ངང་བསྡད་ཡོད་པ་ཁོ་ཚོ་ནི། བར་སྐོར་སྐོར་ལམ་རྒྱུད་ཀྱི་གྲོང་མི་རེད། དེ་མིན། ཤིང་སྡོང་ལྟ་བུར་ལངས་ནས་ཡོད་པའི་དར་དམར་དང་། དུང་རིང་འབོལ་དམར་ཅན་གྱི་ཁྲོད་ཕར་ལྟ་ཚུར་ལྟ་བྱེད་མཁན་རེ་རེ་དང་། བྱིས་པའི་བློ་ཡིས་ཁེངས་པའི་ན་གཞོན་འདི་རྣམས་ཚང་མ། ཕལ་ཆེར་ལྷ་ས་སློབ་འབྲིང་གི་སློབ་མ་ཡིན་ས་རེད། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། དེ་རིང་སྤྱི་ཚེས་4་ཉིན་རྒྱ་གར་ནང་ལ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ན་ཏ་ཇཱ་སི་ཊིན་མཆོག་དང་ལས་བྱེད་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ནས་ཞི་བདེ་གོང་འཕེལ་གཏོང་ཕྱོགས་སོགས་གནད་དོན་མང་པོ་ཞིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་དང་། མཇལ་ཁ་གྲུབ་རྗེས་ཨ་རིའི་གཞུང་ཚབ་ཆེན་མོས་གསར་འགོད་པ་ཚོར་༸གོང་ས་མཆོག་ཞལ་མཇལ་བྱུང་ནས་ཁོང་ལ་ཧ་ཅང་སེམས་འགུལ་ཐེབས་པ་དང་། ཁོང་གི་རེ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་བསྐྱངས་ཐུབ་པ་ཡིན་ན་ཧ་ཅང་ཡག་པོ་འདུག་ཅེས་གསུངས་ཡོད་འདུག། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལི་ཡི་མཚན་ཐོག་ཨ་མི་རི་ཀའི་གྲོས་ཚོགས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་གནང་བའི་ནང་། ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་གོང་མས་གྲོས་ཆོད་ཡིག་ཆ་ཨང་429ཞེས་པ་དེ་གཏན་འབེབས་གནང་ཡོད་ཅིང་། གྲོས་ཆོད་དེའི་ནང་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཆོས་ལུགས་ཀྱི་དབུ་ཁྲིད་སོགས་བསྐོ་གཞག་གནང་རྒྱུའི་བོད་མིའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་དེར་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཚེ་ངོས་ལེན་མེད་ཅིང་། ཡང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ཕྱི་ཟླ་3པའི་ཚེས་3ཉིན་བོད་མིའི་རང་དབང་ཉིན་མོ་སྲུང་བརྩི་བྱ་རྒྱུའི་གཏན་འབེབས་གནང་བ་དེར་ཡང་བསྔགས་བརྗོད་ཆེན་པོ་ཞུས་གནང་འདུག། དེ་རིང་གཟའ་པ་སངས་ཉིན་ཁཱརལ་མཱརཀ་སི་འཁྲུངས་ནས་ལོ་ངོ་200འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་རྒྱ་ནག་ནང་སྤེལ་ཡོད་པ་དང་། དེའི་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་སྤེལ་བའི་སྐབས། རྒྱ་ནག་གུང་ཁྲན་ཚོགས་པ་ནི་མཱརཀ་སི་རིག་པའི་གཞུང་ལུགས་ཀྱི་སྲུང་སྐྱོབ་པ་དང་ལག་བསྟར་བ་ཞིག་ཡིན་པར་བརྟེན། མུ་མཐུད་ནས་མཱར་ཁེ་སི་རིང་ལུགས་ཀྱི་དར་ཆ་མཐོན་པོར་བསྒྲེངས་དགོས་ལུགས་བརྗོད་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་དམག་དོན་གྱི་ལས་གཞི་རྒྱ་སྐྱེད་སྤེལ་ཞེས་པ་དེར་བློ་འཚབ་བཏོན་ཡོད་ཅིང་། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་མ་སཱ་ར་སེན་ཌར་སི་ཡིས། ང་ཚོས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་གྱི་ལས་གཞི་སྤེལ་བཞིན་པའི་མཇུག་འབྲས་སྐོར་རྒྱ་ནག་གཞུང་ལ་ཐད་ཀར་གླེང་སློང་གནང་ཡོད་པ་ཙམ་ལས། མཇུག་འབྲས་ངན་པ་ཞིག་ཡོང་སྐོར་གང་ཡང་གསུངས་མི་འདུག། འོན་ཀྱང་མིང་འདོན་གནང་འདོད་མེད་པའི་ཨ་མི་རི་ཀའི་དཔོན་རིགས་ཤིག་གིས། རྒྱ་ནག་གིས་ཟླ་བ་གཅིག་ཙམ་གོང་ནས་སི་པ་ལའི་མཚོ་གླིང་གི་མཚོ་འཕུར་བཅོས་མའི་མཚོ་གླིང་ཟེར་བ་དེ་དག་ཏུ་མེ་ཤུགས་འཕུར་མདེལ་གསོག་འཇོག་བྱས་ཡོད་པའི་གནས་ཚུལ་ངོ་སྤྲོད་གནང་ཡོད་འདུག། སྤྱི་ཟླ་5པའི་ཚེས་3དང་ཚེས་4བར་ཨ་རི་དང་རྒྱ་ནག་གི་ཚོང་ལས་རྩོད་གླེང་སེལ་ཐབས་སུ། ཕྱོགས་གཉིས་ཀྱི་ཚོང་དོན་གྲོས་མོལ་ཚོགས་འདུ་ཞིག་པེ་ཅིང་དུ་ཚོགས་ཡོད་པ་དང་། ཉིན་དང་པོའི་ཚོགས་འདུ་དེ་ཆུ་ཚོད་4རིང་ཚོགས་ཡོད་ཀྱང་གྲུབ་འབྲས་གང་ཡང་ཐོན་མེད་ཅིང་། ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་གྱི་གྲོས་མོལ་བྱ་ཡུལ་གཙོ་བོ་དེ་ཚོང་ལས་དོ་མི་སྙོམས་པའི་གནས་སྟངས་དང་། ལག་རྩལ་དང་ཤེས་ཡོན་གྱི་སྒེར་བདག་ཐོབ་ཐང་རྐུ་འཁྱེར་གྱི་གནད་དོན། རྒྱ་ནག་གིས་བཟོས་པ་2025འི་འཆར་གཞི་ཟེར་བ་དང་། དངུལ་ལོར་གྱི་འཛའ་ཐང་དང་མ་རྩ་འཛུགས་འཇོག་ལ་ཚོད་འཛིན་སོགས་ཡིན་འདུག། ལྷོ་ཨ་ཕི་རི་ཀའི་ཇི་བུ་ཏིའི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་མཁའ་དམག་གནམ་གྲུའི་ཁ་ལོ་པར་རྒྱ་ནག་གཞུང་གིས་དབྱིན་སྐད་དུ་ལེ་ཟར་ཏེ་འོད་རླབས་ཟེར་མདའ་ཞེས་པ་བཏང་ཡོད་ལུགས་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱ་ནག་གིས་དེ་ལྟར་བྱས་ཡོད་པ་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་འདུག། འཛམ་གླིང་གསར་འགོད་རང་དབང་ཉིན་མོར་རྒྱ་ནག་གི་གསར་འགྱུར་ལས་ཀ་བྱེད་མཁན་མི་མང་པོས་རྒྱ་ནག་གི་གསར་འགྱུར་རང་དབང་གི་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པར་སེམས་འཚབ་བྱེད་བཞིན་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་དེ། ཕྱི་ཟླ་9པའི་ཚེས་18ནས་28བར་ཚོགས་གཏན་འཁེལ་ཡོད་ལུགས་ཚོགས་དོན་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོང་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་ཀརྨ་རྒྱ་མཚོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། གསན་མཇལ་གནང་གོ། RFA, Channel 4.